འོ་ཡ། དེ་ཁོ་ན་ཉིད་ལ་བློ་ཤིན་ཏུ་རྒྱས་པར་འགྱུར་ལ། ཐེག་དམན་ལ་ནི་རིགས་པ་མདོར་བསྡུས་པ་ཞིག་གིས་དེ་ཁོ་ན་ཉིད་ཚད་མས་གྲུབ་ན། སྔ་མ་ལྟར་མི་བྱེད་པས་ཟེར། དེ་ཁོ་ན་ཉིད་ལ་བློ་རྒྱས་པ་མེད་པས་རྒྱས་བསྡུས་དང་ཟེར། འོ་ད་སྔ་མ་ལྟར་མི་བྱེད་པས་ཟེར། ད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་སྟོང་ཉིད་རྟོགས་རྒྱུ་འོ་དེ་ཁས་ཡང་འབད་པ་འདྲ་མོ་མི་བྱེད་གི་ཟེར་ནོ་དེ་རེད། དེ་ཐབས་དེ་ལག་ལེན་ན་མི་འདེབས་གི་ཟེར་ནོ་དེ་རེད། སྔ་མ་ལྟར་མི་བྱེད་པས་དེ་ཁོ་ན་ཉིད་ལ་བློ་རྒྱས་པ་མེད་པས་ཟེར། དེ་ད་ལྟ་དེ་ཁོ་ན་ཉིད་ལ་བློ་རྒྱས་པ་ར་མ་རྒྱས་པ་གི་ཁྱད་པར་དེ་ཡོད་གི། བློ་རྒྱས་པ་མེད་པས་རྒྱས་བསྡུས་དང་། བདག་མེད་བསྒོམ་པ་རྫོགས་མ་རྫོགས་སུ་གསུངས་སོ་ཟེར། འོ་ད་བདག་མེད་བསྒོམ་པ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྒོམས་ནས་དེ་ལྟ་ན་ཡང་བདག་མེད་བསྒོམ་པ་རྫོགས་པ་རེད། རིགས་པ་མདོར་བསྡུས་ཀྱི་སྟེང་ནས་བསྒོམས་ནས་དེ་ལྟ་ན་ཡང་བདག་མེད་བསྒོམ་པ་མ་རྫོགས་པ་རེད། འོ་དེ་ལྟ་ན་ད། དེ་ཁའི་ཉོན་སྒྲིབ་ཀྱི་གཉེན་པོ་དང་ཤེས་སྒྲིབ་ཀྱི་གཉེན་པོ་འགྱོ་མི་འགྱོ་གི་སྟེང་ན་ར་འོ་ད་དེ་ཡོད་གོ་ནི་རེད། ད་ཉོན་སྒྲིབ་ཀྱི་གཉེན་པོ་ཙམ་གྱི་འགྱོ་རྒྱུ་དེ་ཡང་རིགས་པ་ན་མང་བོའི་སྟེང་ནས་སྒོམ་དགོས་གོ་ནི་མ་རེད། ད་ཤེས་སྒྲིབ་ཀྱི་གཉེན་པོ་འགྱོ་དགོས་བཏང་ན་ད་རིགས་པ་མང་བོའི་སྟེང་ནས་ད་སྒོམ་དགོས་བཏང་ནི་རེད། ད་རིགས་པ་མང་བོའི་སྟེང་ནས་སྒོམ་དགོས་ནི་མི་ཚད་གི་དོ། ཐབས་ཀྱི་ཁའི་གྲོགས་མང་ང་དགོས། ཡ། དེ་ལྟར་འོང་བ་ཡང་ཉན་རང་རྣམས་ནི་ཉོན་མོངས་ཙམ་སྤོང་བའི་ཕྱིར་བརྩོན་པ་ཡིན་ལ། དེ་ལ་ནི་དེ་ཁོ་ན་ཉིད་ཀྱི་དོན་མདོར་བསྡུས་པ་དེ་ཙམ་ཞིག་རྟོགས་པས་ཆོག་གོ་གསུངས། འོ་དེ་རེད། ད་དེ་ཁོ་ན་ཉིད་ལ་བློ་གི་ཁའི་སྟོབས་དེ་དེ་མོ་ཟིག་མེད་ན་ར། ད་ཉོན་མོངས་དེ་སྤོང་ཐུབ་གི་ཟེར་ནོ་དེ་རེད། ད་དཔེ་ལེན་རྒྱུ་ན་ལོ་མ་ར་ཤིང་སྡོང་སྲེག་གོ་རྒྱུ་ན་ད་ལོ་མ་སྲེག་པ་ལ་མེ་གི་སྟོབས་དེ་མོ་ཟིག་མི་དགོས། ཤིང་སྡོང་དེ་སྲེག་དགོས་བཏང་ན་ད་ཡང་མྱེ་གི་སྟོབས་ཟིག་ཆེ་དགོས། ད་མི་འདྲ་གི། སྤོང་དཀའ་སླ་གི་སྟེང་ནས། ཐེག་ཆེན་པ་ཤེས་སྒྲིབ་སྤོང་བ་ལྷུར་ལེན་པས་ཟེར། ད་ཐེག་ཆེན་པ་ཡིན་ན་ཤེས་སྒྲིབ་སྤོང་བ་དེ་དང་དུ་ལེན་གི་ཟེར་ནོ་དེ་རེད། ཁོ་ཤེས་སྒྲིབ་སྤོང་བ་ལྷུར་ལེན་པས། དེ་ལ་དེ་ཁོ་ན་ཉིད་ལ་ཤེས་རབ་ཆེ་ནས་ཟེར། ད་དེ་ཁོ་ན་ཉིད་ལ་ཤེས་རབ་རྒྱས་ནས། བློ་ཤིན་ཏུ་རྒྱས་པ་ཞིག་དགོས་པ་ཡིན་ནོ་ཟེར། འོ་དེ་རེད། ཡང་ནི་ད། འགྲེལ་བ་ན་གསུང་གོ་ནོ་གི་རྩོད་སྤོང་དུ་གསུངས་ཟིག་རྩོད་པ་བཀོད་ན་ད་དེ་ལན་ད་ཡིན། གཉིས་པ་ནི་འོ་ན་མངོན་རྟོགས་རྒྱན་ལས་ཟེར། ད་འགྲེལ་བ་ན་བཤད་གི་མེད་ནོ་གི་རྩོད་སྤོང་། མངོན་རྟོགས་རྒྱན་ལས་གཟུང་དོན་རྟོག་པ་སྤོང་ཕྱིར་དང་འཛིན་པ་མི་སྤོང་ཕྱིར་དང་ནི། རྟེན་གྱི་བསེ་རུ་ལྟ་བུའི་ལམ། ཡང་དག་བསྡུས་པར་ཤེས་པར་བྱ་ཞེས། རང་རྒྱུད་ཀྱི་ལམ་གྱིས་གཟུང་བ་ལ་བདེན་ཞེན་གྱི་རྟོག་པ་སྤོང་ནུས་ཀྱང་འཛིན་པ་ལ་བདེན་ཞེན་སྤོང་མི་ནུས་པར་གསུངས་པ་དང་ཟེར། མངོན་རྟོགས་རྒྱན་ན། ད་རང་རྒྱུད་ཀྱི་གཟུང་དོན་རྟོག་པ་སྤོང་ཐུབ་ནོ། འོ་ད་གི་གཟུང་བ་ལ་བདེན་ཞེན་གྱི་རྟོག་པ་ད་སྤོང་ཐུབ་ནོ། འཛིན་པ་ལ་བདེན་ཞེན་ད་སྤོང་མི་ཐུབ་ནོ། འོ་དེ་མོ་གི་སྟེང་ནས་ད་གི་ཉན་རང་གཉིས་ཀ་ཁྱད་པར་དུ་ཐུག་འཇུག་གོ། འོ་གསུངས་པ་དང་ཟེར། ཡང་ཉོན་མོངས་ཤེས་བྱ་ལམ་གསུམ། ཉོན་མོངས་ཤེས་བྱ་ལམ་གསུམ་གྱིས་ཉམས་ཕྱིར་དབུ་མ་བསེ་རུ་དང་རྒྱལ་སྲས་རྣམས་ཀྱི་རྟོགས་པ་སྟེ། ཞེས་གཟུང་བ་ལ་བདེན་ཞེན་ཤེས་སྒྲིབ་ཏུ་གསུངས་པ་ཇི་ལྟར་དྲང་ཞེ་ན་ཟེར། འོ་ད་ཉོན་མོངས་ཤེས་བྱ་ལམ་གསུམ་གྱིས་ཟེར་ནས། ཉོན་མོངས་པའི་སྒྲིབ་པ་ར་ཤེས་བྱའི་སྒྲིབ་པ་དེ་ལམ་གསུམ་གྱི་སྟེང་ནས་ད་ཉམས་གི་འཇུག་དགོས་ནོ། འོ་ཡ། དེ་ཡིན་དང་ན་རང་རྒྱུད་པ་གི་ལུགས་སོང་ན། ད་གི་ད་ཐེག་པ་གསུམ་གྱི་བསྒོམ་བྱའི་གཙོ་བོ་མི་འདྲ་བ་གསུམ་འདྲ། སྤང་བྱའི་གཙོ་བོ་མི་འདྲ་བ་གསུམ། འོ་དེ་ཡིན་དང་ན་འདི་ཚིག་ཟིན་ལྟར་ར་ཁས་བླངས་དང་ཆོག་གོ། ཉོན་མོངས་ཤེས་བྱ་ལམ་གསུམ་གྱིས་ཟེར། དེ་ཡང་ད་ཤེས་སྒྲིབ་རགས་པ་ཤེས་སྒྲིབ་ཕྲ་བ་ཟེར་ནས་གཉིས་བྱེད་དང་། འོ་ད་ཉོན་མོངས་ཤེས་བྱ་ལམ་གསུམ་གྱིས་ཉམས་ཕྱིར་སློབ་མ་བསེ་རུ་དང་། འོ་རྒྱལ་སྲས་རྣམས་ཀྱི་རྟོགས་པ་སྟེ་ཟེར། དེ་ཡིན་དང་ན་ད་འདི་ན་ཆི་བྱ་གོ་གི་ཟེར་ན། ད་གཟུང་བ་ལ་བདེན་ཞེན་དེ་ཤེས་སྒྲིབ་ཏུ་གསུངས་གོ་གི་ཟེར། གཟུང་བ་ལ་བདེན་ཞེན་ཤེས་སྒྲིབ་ཏུ་གསུངས་གོ་གི། འོ་ཡ། ད་འཛིན་པ་ལ་བདེན་ཞེན། གཟུང་བ་ལ་བདེན་ཞེན། འཛིན་པ་ལ་བདེན་ཞེན། ཉོན་སྒྲིབ་གསུམ་ཡིན་དང་ད། ཉོན་སྒྲིབ་དེ་ཉན་ཐོས་ཀྱི་ལམ་གྱིས་ཉོན་སྒྲིབ་སྤོང་གོ་གི། འོ་དེ་ནས་རང་རྒྱུད་ཀྱི་ལམ་གྱིས་གཟུང་བ་ལ་བདེན་ཞེན་དེ་སྤོང་གོ་གི། འོ་ཡ། ཐེག་ཆེན་གྱི་ལམ་གྱིས་འཛིན་པ་ལ་བདེན་ཞེན་དེ་ཉམས་གི་ཞིག་ཡིན་ནས་འོ་དེ་གོ་གི། འོ་ཡ། སྤོང་གོ་གི་ཟེར། དེ་མོ་སྟེང་ནས་ད་སློབ་མ་བསེ་རུ་དང་རྒྱལ་སྲས་རྣམས་ཀྱི་རྟོགས་པ་སྟེ་ཟེར། ད་སློབ་མ་གི་རྟོགས་པ། ཉན་ཐོས་གི། ཉན་ཐོས་ཡིན་ན་ཉོན་སྒྲིབ་ཀྱི་རྟོག་པའི་རྟོགས་པ། འོ་ད་བསེ་རུ་ཡིན་གྱི་ན། དེའི་སྟེང་ང་ད་གཟུང་བ་ལ་བདེན་ཞེན་གི་དག་གི་དང་ཉོན་སྒྲིབ་ཀྱི་དག་སོང་ནོ། དེའི་སྟེང་ང་ད་གཟུང་བ་ལ་བདེན་ཞེན་གྱི་དག་གི་དང་ནོ་གི་དེ་མོ་གི་རྟོགས་པ་ཟེར་གོ་གི། འོ་ད་རྒྱལ་སྲས་ཡིན་གྱི་ན་ད་ཤེས་སྒྲིབ་ཡོངས་རྫོགས་ཀྱི་དག་སོང་ནོ་གི་རྟོགས་པ་དེ་ཐོབ་ཐུབ་ནོ། འོ་ད་དེ་བཤད་དང་། འོ་ད་འདི་གི་གཟུང་བ་ལ་བདེན་ཞེན་ཤེས་སྒྲིབ་ཏུ་སོང་དང་། གསུངས་པ་ཇི་ལྟར་དྲང་ཞེ་ན་ཟེར། འོ་ཡ། ད་འདི་ནས་མ་གཞི་སྔོན་གྱི་ཁའི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཟེར་གོ་ནོ་ར། ད་ཆོས་ཀྱི་བདག་འཛིན་དེ། འོ་ཡ། ཉོན་སྒྲིབ་ཡིན་ཟེར་གོ་ནོ། འོ་ཡ་དེ་སེམས་ནས་འབོར་ཉན་ནི་མ་རེད། དེ་ར་ད་གི་འདི་ན་གསུང་གོ་ནོ་དེ་གཉིས་ཀ་ད་ཁ་པ་ལས། འོ་ཡ་ད་ཕ་ཁ་འཕྲོད་གི་ཟིག་ད་དེ་ཁེ་ད་འཇོག་ཆོས་ཀྱི་བདག་མེད། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ནོ། འོ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད། འོ་ད་ཆོས་ཀྱི་བདག་འཛིན་ད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཟེར་གོ་ནོ། འོ་ད་དེ། དོན་དག་དེ། སེམས་མ་བཟུང་བཏང་ན་ད་འདི་ན་འོ་ན་ད་འདིའི་དོན་ཆི་བཤད་ཀྱི་ཟེར་ནོ། འོ་ཡ། ད་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཟེར་བཏང་ན། འདི་ན་གཟུང་བ་ལ་བདེན་ཞེན་ཤེས་སྒྲིབ་ཡིན་ནོ་གསུང་གོ་གི། འོ་ཡ། ད་གི་རང་རྒྱལ་གི། ད་གི་ཉན་རང་གི་གཟུང་དོན་རྟོག་པ་སྤངས་མེད་ནོ། གཟུང་བ་ལ་བདེན་ཞེན་སྤངས་མེད་ནོ། རང་རྒྱལ་གི་གཟུང་བ་ལ་བདེན་ཞེན་སྤངས་ཡོད་ཟེར་ནོ། འོ་དེ་གས་གསུང་གོ་གི་ཟེར་ནོ། ན་འདི་རིགས་འགྲིག་མེད་ག་ཟེར་ནས། འོ་ད་དེ་གས་བཤད་གོ། དྲང་ཤེས་ན་དེ་ལ་གཟུང་བ་ཕྱི་རོལ་ལ་ཞེན་པ་སྤོང་བའི་དོན་ནི་ཟེར། ད་འདི་ན་གཟུང་བ་ཕྱི་རོལ་ལ་ཞེན་པ་སྤོང་བ་ཟེར་གོ་ནོ་རང་རྒྱལ་གི། ད་དེ་གི་དོན་ཆི་རེད་དེ་ཟེར་ན། སྤོང་བའི་དོན་ནི་ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱང་ཕྱི་རོལ་བདེན་གྲུབ་རིགས་པས་ཁོགས་པ་དབུ་མ་ལྟར་གཏན་ལ་ཕབ་པའི་དོན་བསྒོམས་ནས་བདེན་ཞེན་སྤོང་བ་དང་ཟེར། འོ་ད་འདི་ཁས་འདི་མོ་གི་ད་གཉིས་ཡོད་གི། དོན་དག་གཉིས་གི་སྟེང་ནས་ད་སེམས་མ་འཛིན་དགོས་གི། དེ་ལ་གཟུང་བ་ཕྱི་རོལ་ལ་ཞེན་པ་སྤོང་བའི་དོན་ཡིན་གྱི་ན། ཕྱི་རོལ་གྱི་དོན་ཚད་མས་གྲུབ་ཀྱང་ཟེར། འོ་ད་ཐལ་འགྱུར་བའི་ལུགས་ལ་ཡིན་གྱི་ན་ཕྱི་དོན་ཚད་མས་གྲུབ་པ་རེད། ཕྱི་རོལ་གྱི་དོན་ཚད་མས་གྲུབ་ན་ར། ད་ཕྱི་རོལ་བདེན་གྲུབ་རིགས་པས་ཁོགས་པ། འོ་ད་ཕྱི་རོལ་བདེན་གྲུབ་རིགས་པས་ཁོགས་པ་དབུ་མ་པ་ལྟར་གཏན་ལ་ཕབ་པའི་དོན་བསྒོམས་ནས་ཟེར། ད་ཕྱི་དོན་བདེན་གྲུབ་ཀྱིས་སྟོང་པ་བསྟན་གྱི་ན་ད་དབུ་མ་པའི་ལུགས་ལ་ཆོས་ཀྱི་བདག་མེད་གྲུབ་མོ། འོ་ཡ་ད་ཕྱི་དོན་བདེན་གྲུབ་རིགས་པས་ཁོགས་པ་ཟེར་ན། ད་ཕྱི་དོན་བདེན་མེད་ད་གཏན་ལ་ཕབ་ནོ། འོ་དེ་ཉིད་ད་དབུ་མ་གི་འདོད་པ་རེད། དབུ་མ་པ་གི། དབུ་མ་པ་ལྟར་གཏན་ལ་ཕབ་པའི་དོན་བསྒོམས་ནས་བདེན་ཞེན་སྤོང་བ་དང་ཟེར། འོ་དེ་ཤེས་གཟུང་བ་ལ་བདེན་ཞེན་སྤོང་སྲོལ་ཟིག་ཡོད་གི། ཡང་ན་སེམས་ཙམ་པ་ལྟར་ཟེར། ཡང་ན་སེམས་ཙམ་པ་ལྟར་ཕྱི་རོལ་གྱི་དོན་རིགས་པས་བཀག་པའི་དོན་བསྒོམ་པ་ལ་བརྟེན་ནས་ཟེར། འོ་ད་ཕྱི་རོལ་གྱི་དོན་རིགས་པས་བཀག་པའི་དོན། འོ་ཡ། གཟུང་འཛིན་རྫས་གཞན་གྱིས་སྟོང་པ། འོ་དེ་མོ་བསྒོམ་པ་ལ་བརྟེན་ནས་ཕྱི་རོལ་ཡོད་པར་འཛིན་པ་སྤོང་བ་གང་རུང་གཅིག་ལས་མི་འདའོ་ཟེར། ད་ཕྱི་རོལ་ཡོད་པར་འཛིན་པ། གཟུང་འཛིན། ད་སེམས་ཙམ་པ་གིས་བཤད་གོ་ནོ་གི། འོ་ཡ་ད། གཟུང་བ་ཕྱི་རོལ་དོན་དུ་འཛིན་པ། ཕྱི་རོལ་ཡོད་པར་འཛིན་པ། ཕྱི་དོན་ཡོད་པར་འཛིན་པ། ད་འདི་ན་བཤད་གོ་ནོ་དེ་ཡང་གཅིག་མིན་ན་ཕྱི་དོན་ཡོད་པར་འཛིན་པ་སྤོང་བ་དེ་ལ་གོ་དགོས་གི། ཡང་གཅིག་མིན་ན་ད་ཐལ་འགྱུར་བ་རང་གིས་བཤད་གོ་ནོ་གི། ད་ཕྱི་དོན་བདེན་གྲུབ་རིགས་པས་ཁོགས་པ། ཕྱི་དོན་བདེན་པར་མེད་པ་དེ་བསྒོམ་ནོ་གི་སྟེང་ནས་ད། ཕྱི་དོན་བདེན་པར་གྲུབ་པའི་བདེན་ཞེན་སྤོང་སྲོལ་དེ་སྦྱོར་དགོས་གི། འོ་ད་དེ་མོ་གཉིས་འདི་མེད་གི། གང་རུང་གཅིག་ལས་མི་འདའོ་ཟེར། དེ་ལ་དང་པོ་ལྟར་ན་ནི་མི་རིགས་ཏེ་ཟེར། འོ་ད་མངོན་རྟོགས་རྒྱན་ན་གསུང་གོ་ནོ་གན་ཡིན་ན་དང་པོ་ལྟར་བཤད་ན་མི་འགྲིག་གི། དེ་ལ་དང་པོ་ལྟར་ན་ནི་མི་རིགས་ཏེ། ཕྱི་དོན་སྤྱིར་ཡོད་པར་འཇོག་ཐུབ་པ་ལ། ད་དང་པོ་དབང་དུ་བྱས་ནས་རང་རྒྱལ་གྱི་གཟུང་བ་ལ་ཕྱི་རོལ་མར་གཟུང་བ་ལ་བདེན་པར་ཞེན་པ་སྤངས་བཏང་རུང་འཛིན་པ་ལ་བདེན་པར་ཞེན་པ་མ་སྤངས་དེ་ཟེར་ན་མི་འགྲིག་གི། ད་གོང་ན་བཤད་གོ་ནོ། གཟུང་བ་བདེན་པར་མེད་པ་དེ་རྟོགས་ཡོང་དུས་ཐག་ཚོ་འཛིན་པ་བདེན་པར་མེད་པ་དེ་ར་རྟོགས་ཡོང་ཐུབ་གི་ཟེར་ནོ། འོ་ད་དེ་བཤད་གོ། འོ་དེ་ཡིན་ན་ཐལ་འགྱུར་བའི་ལུགས་ལྟར་ར་བྱེད། ད་ལུགས་ལྟར་དུ་འོ་རང་རྒྱལ་གྱི་གཟུང་བ་ལ་བདེན་ཞེན་དེ་སྤོང་གོ་གི། འཛིན་པ་ལ་བདེན་ཞེན་སྤོང་ཐུབ་གི་མེད་གི་ཟེར་ནས། འོ་དེ་བཤད་ན་མི་འགྲིག་གི་ཟེར། དེ་ལ་དང་པོ་ལྟར་ན་ནི་མི་རིགས་ཏེ། ཕྱི་དོན་སྤྱིར་ཡོད་པར་འཇོག་ཐུབ་པ་ལ་ཟེར། འོ་ད་ཕྱི་དོན་སྤྱིར་ཡོད་པར་འཇོག་ཐུབ་པ་ལ། བདེན་ཡོད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཁོགས་པ་ཞིག་ཡིན་ན་ནི་ཟེར། ད་བདེན་པར་ཡོད་པ་དེ་ཕྱི་དོན་སྤྱིར་བཏང་ཡོད་པར་འཇོག་ཐུབ་ནས། འོ་ད་ཕྱི་དོན་ཡོད་པར་འཇོག་ཐུབ་པ་ལ། འོ་ཡ། ད་ཕྱི་དོན་ཐ་སྙད་དུ་ཡོད་པར་འཇོག་ཐུབ་པ་ལ། ད་བདེན་པར་ཡོད་པ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཁོགས་པ་ཞིག་ཡིན་ན་ནི་ཟེར། ད་ཕྱི་དོན་བདེན་པར་གྲུབ་པ། ད་ཕྱི་དོན་ཡོད་ནོ་གཞིར་བཞག་གི་སྟེང་ནས་ཕྱི་དོན་བདེན་པར་གྲུབ་པ། ད་འདི་རིགས་པས་ཁོགས་པ་ཞིག་ཡིན་ན་དེ་ཟེར། འོ་ཡ། ད་དོན་དམ་དཔྱོད་བྱེད་ཀྱི་རིགས་པས་ད་ཕྱི་དོན་བདེན་པར་གྲུབ་པ་ཁོགས་པ་ཟིག་ཡིན་ན། ཕྱི་དོན་ཡོད་པར་འཇོག་ཐུབ་པ་གི་སྟེང་ནས། འོ་དེ་མོ་ཁོགས་པ་ཞིག་ཡིན་ན་དེ་ནས་འཛིན་པ་ལ་བདེན་པར་ཡོད་མེད་ཀྱི་དཔྱོད་པ་ཞུགས་པ་ན་ཟེར། ད་གོང་གི་རིགས་པ་དེ་གི་འགྲིག་གམ། དེ་ནས་འཛིན་པ་ལ་བདེན་པར་ཡོད་མེད་ཀྱི་དཔྱོད་པ་ཞུགས་པ་ན་རིགས་པ་སྔ་མའི་མཐུ་ལ་བརྟེན་ནས་བདེན་མེད་དུ་རྟོགས་པར་ནུས་ཏེ་ཟེར། འོ་དེ་རྟོགས་ནུས་གི་ཟེར། འོ་ད་འདི་ཁས་བཤད་བཏང་ན། འདིའི་རང་རྒྱལ་གྱི་གཟུང་བ་ལ་བདེན་ཞེན་དེ་སྤོང་ཐུབ་པ་རོ། འཛིན་པ་ལ་བདེན་ཞེན་སྤོང་མི་ཐུབ་ཟེར་ན་ད་མི་འགྲིག་གི། གཟུང་བ་ལ་དེ་ག་གཟུང་བ་ལ་བདེན་ཞེན་སྤོང་ཐུབ་སོང་དུས་ད་གཟོད་འཛིན་པ་ལ་བདེན་ཞེན་ར་སྤོང་ཐུབ་གི། གཟུང་བ་བདེན་པར་མེད་པ་དེ་རྟོགས་སོང་ན་འཛིན་པ་བདེན་པར་མེད་པ་ར་དེ་རྟོགས་ཐུབ་གི་ཟེར། དེ་ཡིན་ན་ད་ཐལ་འགྱུར་བ་ལྟར་བཤད་ན་མི་འགྲིག་གི། བདེན་ཞེན་དེ་ཐལ་འགྱུར་བ་ལྟར་གྱི་བདེན་ཞེན་དེ་དེ་ལ་བསམ་ཡས་ནས་དེ་བཤད་ན་མི་འགྲིག་གི། འོ་ནས་དེ་འཕགས་པ་ལས་གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ་དེས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཞེས་གསུངས་པའི་ཕྱིར་རོ་གསུངས། ད་དེ་འགྲིག་གི། ཡང་གཉིས་པ་ལྟར་འདོད་པ་ནི་ཟེར་ན། ད་གཉིས་པ་ལྟར། ཕྱི་རོལ་གྱི་དོན་རིགས་པས་བཀག་པའི་དོན་བསྒོམ་པ་ལ་བརྟེན་ནས་སེམས་ཙམ་པ་གིས་བཤད་གོ་ནོ་ལྟར། ད་ཕྱི་རོལ་ཡོད་པར་འཛིན་པ་སྤོང་བ། དེའི་དབང་དུ་བྱས་ན། ད་གཉིས་པ་ལྟར་འདོད་པ་ནི་སློབ་དཔོན་སེང་གེ་བཟང་པོ་ལ་སོགས་པས་འགྲེལ་བའི་ལུགས་ཡིན་པས་ཟེར། ད་སློབ་དཔོན་སེང་གེ་བཟང་པོ་ལ་སོགས་པས་འགྲེལ་བ་གི་འགྲེལ་ཚུལ་གྱི་ལུགས་རེད། འགྲེལ་ཚུལ་རེད་ཟེར། དེ་ཡིན་ན་ད་རང་ལུགས་ཡང་སྒྲ་ཇི་བཞིན་པ་མ་རེད། འོ་ཡ། དེ་ཐལ་འགྱུར་བ་གི་འགྲེལ་ལུགས་མ་རེད་ཟེར། འོ་དེ་ཁའི་འགྲེལ་རྒྱབ་ཐོག་ན་དེ་སེམས་ཙམ་པ་ར་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་ལུགས་རེད། འགྲེལ་བའི་ལུགས་ཡིན་པས། འོ་ཡ། དེ་རེད། འོ་ད་འདི། འདི་ནི་སློབ་དཔོན་སེང་གེ་བཟང་པོ་ལ་སོགས་པས་འགྲེལ་བའི་ལུགས་ཡིན་པས་གོང་དུ་ཡང་། གོང་གི་ཕྱི་དོན་མེད་པ་དེ་ད་སེམས་ཙམ་པ་སྦྱོར་རྒྱུ་མིན་པས་ཡང་སྐབས་འདི་ནས་སེམས་ཙམ་པ་དེ་བྱས་ན་ཡང་འགྲིག་གོ་ནི་མ་རེད། འོ་ད་སེང་གེ་བཟང་པོ་ལ་སོགས་པ་ད་འདི་སེམས་ཙམ་པ་གི་ཡང་སུ་གོ་ནི་རེད། ཐེག་པ་གསུམ་གི་བསྒོམ་བྱའི་གཙོ་བོ་ལ་མི་འདྲ་བ་གསུམ་འཇོག་རྒྱུ་མ་རེད། སྤང་བྱའི་གཙོ་བོ་ལ་ར་མི་འདྲ་བ་གསུམ་དེ་འཇོག་ནི་མ་རེད། དེ་ད་ལྟ་འདི། ད་གཉིས་པ་ལྟར། ད་སེམས་ཙམ་པ་གི་འདོད་གོ་ནོ་ལྟར་ཕྱི་རོལ་གྱི་དོན་རིགས་པས་བཀག་ནོ་གི་དོན་བསྒོམ་པ་ལ་བརྟེན་ནས་ད་ཕྱི་རོལ་ཡོད་པར་འཛིན་པ་སྤོང་བ། ད་རང་རྒྱུད་ཀྱི་ཕྱི་རོལ་ཡོད་པར་འཛིན་པ་སྤོང་བ། འོ་ཡ། ཕྱི་དོན་ཡོད་པར་འཛིན་པ་སྤོང་བ། དེ་ལྟར་དུ་བཤད་བཏང་ན། ད་ལྟ་འགྲེལ་རྒྱག་ལུགས་དེ་སློབ་དཔོན་སེང་གེ་བཟང་པོ་ལ་སོགས་པའི་འགྲེལ་རྒྱག་སྲོལ་རེད་ཟེར་ནོ་དེ་རེད། དེ་རང་ལུགས་སྒྲ་ཇི་བཞིན་པ་མ་རེད་ཟེར་ནོ་དེ་རེད། ཧོ་ཡ། ད་རང་ལུགས་འདི་རང་རྒྱུད་ཀྱི་ཡིན་གྱི་ན་ར་ཆོས་ཀྱི་བདག་འཛིན། ཧོ་ཡ། ད་ཉོན་སྒྲིབ་ཡོངས་རྫོགས་སྤང་དགོས། ཧོ། ད་གི་ཕྱི་རོལ་དོན་དུ་འཛིན་པའི་བློ་དེ་སྤང་སུ་དགོས་ནི་རེད། ཕྱི་དོན་ཡོད་པར་འཛིན་པ། གཟུང་འཛིན་རྫས་གཞན་དུ་འཛིན་པའི་རྟོག་པ། འོ་ད་དེ་མོ་ཙམ་ཟིག་སྤང་ནོ་དེ་རང་རྒྱུད་ཀྱི་དེ་མོ་ཙམ་ཟིག་སྤང་ནོ། འོ་འཛིན་པ་ལ་བདེན་ཞེན་དེ་སྤང་མ་ཐུབ་ནོ་དེ་ན་མི་འགྲིག་གི་མོ་རང་ལུགས། འོ་ད་བདེན་ཞེན་སྤང་ནོ་དེ་ཉིད་སློབ་དཔོན་སེང་གེ་བཟང་པོ་ལ་སོགས་པས་འགྲེལ་བའི་ལུགས་ཡིན་པས་ད་རང་ལུགས་སྒྲ་ཇི་བཞིན་དུ་ཁས་མི་ལེན་ཟེར་ནོ་དོན་དག་དེ་རེད། དེ་ལྟར་ན་ཕྱི་རོལ་མེད་པར་ཚད་མས་གྲུབ་པ་ཡིན་ནོ་གསུངས། འོ་ད་ལུགས་དེ་ལྟར་ན་ཕྱི་རོལ་མེད་པར་ཚད་མས་གྲུབ་པ་རེད། འོ་ཡ། ཕྱི་རོལ་མེད་པར་གྲུབ་ན་དེ་འཛིན་པའི་ཤེས་པ་གཟུང་བ་ལས་རྫས་ཐ་དད་པ་མེད་པར་ནི། འོ་ད་ཕྱི་རོལ་མེད་པར་གྲུབ་སོང་ན་ཕྱི་དོན་མེད་ནོ་དེ་གཏན་ལ་ཕབ་བཏང་ན་དེ་འཛིན་པའི་ཤེས་པ། ད་དེ་འཛིན་པའི་ཤེས་པ་ཟེར་ཡོང་དུས་ཐག་ཚོ། འོ་ཡ། གཟུང་བ་ཕྱི་རོལ་དོན་འོ་གོ་མོ། གཟུང་བ་ཕྱི་རོལ་དོན་དུ་མེད་ནོ་ཤེས་སོང་ན། ད་དེ་དང་རྫས་ཐ་དད་ཀྱི་ཚད་མ། འོ་ད་དེ་དང་རྫས་ཐ་དད་ཀྱི་འཛིན་པ་ཟིག་མེད་ནོ་དེ་ད་རང་ཁུར་གིས་ཤེས་ཐུབ་གི། ཕྱི་རོལ་མེད་པར་གྲུབ་ན་དེ་འཛིན་པའི་ཤེས་པ་གཟུང་བ་ལས་རྫས་ཐ་དད་པ་མེད་པར་ནི། འོ་ད་དེ་འཛིན་ཤེས་པ་གཟུང་བ་དེ་ལས་རྫས་ཐ་དད་པ་མེད་པར་ནི་སུ་དབང་པོ་རྟུལ་ཡང་འགྲུབ་པས་ཟེར་ནོ། འོ་ད་སུ་དབང་པོ་རྟུལ་བ་རྟུལ་བོ་ཡིན་ན་ར་ད་དེ་འགྲུབ་གི། ད་དཔེ་ལེན་རྒྱུ་ན་རི་བོང་རྭ་འཛིན་པའི་ཤེས་པ་དེ་རི་བོང་རྭ་དང་རྫས་ཐ་དད་མིན་ནོ་དེ་ད། རི་བོང་རྭ་མེད་ནོ་ཤེས་སོང་ན་རི་བོང་རྭ་འཛིན་པའི་ཚད་མ་དེ་མ་འདི་རི་བོང་རྭ་འཛིན་པའི་ཤེས་པ་དེ་རི་བོང་རྭ་དང་རྫས་ཐ་དད་མིན་ནོ་སུ་དབང་པོ་རྟུལ་ན་ར་ཤེས་གི། འོ་དེ་འགྲུབ་གི་ཟེར་ན། དེ་འགྲུབ་ནོ་གི་ད་འཛིན་པ་ལ་བདེན་ཞེན་མི་སྤོང་ཟེར་གོ་ནོ་དེ་ད་དེ་ཤེས་འགྱོ་མི་ཉན་གི་ཟེར། འཛིན་པ་ལ་བདེན་ཞེན་མི་སྤོང་བ་ནི་སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ལ་བྱེད་ཀྱི་དེ་ཟེར། སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ལ་བྱེད་ཀྱི་དེ་ཟེར་གོ་ད་ཚོ་ད། སྤྱིར་ཤེས་པ་བདེན་གྲུབ་ཁས་ལེན་པའོ། རང་རྒྱུད་ཀྱི་གྲུབ་མཐའ་འདོད་ནོ་གི་སོ་སྐྱེ་ཡིན་ཟེར་ནས་ཞང་ཞུང་ཚང་གི་ག་ན་དེ་ཡོད་ནི། འོ་ཡ། རང་རྒྱུད་འདིའི་སྐབས་ཀྱི་སྤྱིར་ཤེས་པ་བདེན་གྲུབ་འདོད་ནོ། རང་རྒྱུད་ཀྱི་གྲུབ་མཐའ་འདོད་ནོ་གི་སོ་སོ་སྐྱེ་བོ་ཡིན་ཟེར། འོ་ཡ། དེ་ཟེར་གོ། འཛིན་པ་ལ་བདེན་ཞེན་མི་སྤོང་བ་ནི་སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ལ་བྱེད་ཀྱི། ད་དེ་འདྲའི་རང་རྒྱུད་ཀྱི་གྲུབ་མཐའ་འདོད་ནོ་གི་རང་རྒྱུད་སོ་སྐྱེ་དེ་གི་ད་སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ལ་བྱེད། འོ་ཡ། འཛིན་པ་མི་སྤོང་དུ་ཟེར་གོ་ནོ་དེ་གི་དེ་སྐབས་ཀྱི་འཛིན་པ་དེ་ གཟུང་འཛིན་གཉིས་ཀྱི་ནང་ནས་གཟུང་བ་ཡུལ་དྲན་འཛིན་པ་ཤེས་པ། ད་ནང་པ་སངས་རྒྱས་པ་ལ་གཟུང་འཛིན་གྱི་འཇོག་ཚུལ་གསུམ་ཡོད་ཟེར་ནས། འོ་ཡ། སྐྱེ་མཆེད་ཀྱི་དབང་དུ་བྱེད་ཀྱི་ཟིག། ཤེས་པ་དང་ཤེས་བྱ་གི་དབང་དུ་བྱེད་ཀྱི་ཟིག། བདག་དང་བདག་གི་བ་གི་དབང་དུ་བྱེད་ཀྱི་ཟིག། འོ་དེ་མོ་གསུམ་ཡོད་ནོ་ནང་ནས་ད་འདི་སྐབས་ཀྱི་འཛིན་པ་དེ་གང་གོ་དགོས་ཟེར་ན། ད་འཛིན་པ་མི་སྤོང་ཟེར་གོ་ནོ་དེ་འདི་སྐབས་ཀྱི་འཛིན་པ་དེ་ཤེས་པ་ལ་གོ་དགོས། ཤེས་པ་བདེན་གྲུབ་ཏུ་ཁས་ལེན་པ། འོ་དེ་ལ་བྱེད། འོ་ད་དེ་ར་རང་རྒྱུད་ཡོངས་རྫོགས་ཀྱི་ཁས་ལེན་ཟེར་ནོ་འོ་དེ་མ་རེད། རང་རྒྱུད་སོ་སྐྱེ་གི་ད་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ། འོ་ཡ། ད་འདི་སྐབས་ཀྱི་འཛིན་པ་ལ་བདེན་ཞེན་མི་སྤོང་ཟེར་གོ་ནོ་དེ་ད། འདི། ད་ཕྱི་རོལ་མེད་པར་གྲུབ་ཡོང་ན་དེ་འཛིན་པའི་ཤེས་པ་གཟུང་བ་ལས་རྫས་ཐ་དད་པ་མེད་ནོ་དེ་སུ་དབང་པོ་རྟུལ་ན་ར་དེ་འགྲུབ་གི་དེ་ཟེར་ནོ། འོ་དེ་མོ་རང་རྒྱུད་ཀྱི་དེ་མོ་ཁས་ལེན་རྒྱུ་མ་རེད་ཟེར་ནོ། ཁས་བླངས་མོ་དེ་དྲན་ན་མི་འགྲིག་གི། འོ་ད་འདི་སྐབས་ན་ཡང་འཛིན་པ་ལ་བདེན་ཞེན་མི་སྤོང་ཟེར་གོ་ནོ་དེ། འཛིན་པ་མི་སྤོང་ཕྱིར་དང་ཟེར་གོ་ནོ། འཛིན་པ་ལ་བདེན་ཞེན་མི་སྤོང་ཟེར་གོ་ནོ་དེ་ད་སྤྱིར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་དེ་ལ་བྱེད། གཟུང་འཛིན་རྫས་ཐ་དད་ཀྱི་ཕྱེད་ཁེགས་ཤིང་ཕྱེད་བདེན་པར་འཛིན་པ་གཏན་མིན་པས་ཟེར། འོ་ད་གཟུང་འཛིན་རྫས་ཐ་དད་ཀྱི་ངི་ད་ཕྱེད་ཁེགས་ཡིན་ནས། འོ་ཡ། ད་གཟུང་བ་ཁེགས་ཡིན་ནས་འོ་འཛིན་པ་ད་གི་མ་ཁེགས་ཟེར་གོ་ནོ། ཕྱེད་ཁེགས་ཤིང་ཕྱེད་བདེན་པར་འཛིན་པ། འོ་ཡ། གཟུང་བ་ཁེགས་ཡིན་ནས་འོ་འཛིན་པ་དེ་བདེན་པར་འཛིན་པ་དེ་གཏན་ནས་མིན། འོ་ཡ། ད་འཛིན་པ་དེ་མེད། དེ་ལྟ་བུའི་འཛིན་པ་དེ་མེད་ནོ་ཤེས་སོང་ན་ད། ད་རང་རྒྱུད་ཀྱི་དེ་ལྟ་བུའི་འཛིན་པ་དེ་གཟུང་བ་ལས་རྫས་ཐ་དད་པའི་འཛིན་པ་དེ་བདེན་པར་འཛིན་ཟེར་ན་ད་མི་འགྲིག་གི། ཁོ་གཟུང་བ་ལས་རྫས་ཐ་དད་པའི་འཛིན་པ་མེད་ནོ་དེ་རང་རྒྱུད་ཀྱིས་ཤེས་དགོས། འོ་ཡ། སུ་དབང་པོ་རྟུལ་ན་ར་དེ་ཤེས་གི་ཟེར་ནོ་དེ་རེད། འོ་ཡ། ཕྱི་རོལ་དོན་མེད་ནོ་དེ་ཤེས་སོང་དུས་ཐག་ཚོད་ད། དེ་ལྟ་བུའི་འོ་ཡ་མེད་ནོ་གི་མེད་ནོ་དེ་འཛིན་པའི་ཤེས་པ་དེ་ད་མེད་པ་དེ་དང་འོ་ཡ་རྫས་ཐ་དད་མིན་ནོ་དེ་ད་སུ་དབང་པོ་རྟུལ་ན་ར་ཤེས་གི། འོ་ད་གཟུང་བ་དེ་དང་རྫས་ཐ་དད་དུ་གྱུར་པའི་འཛིན་པ་དེ་བདེན་པར་མི་འཛིན་ནོ་ད་གསལ་བོ་རེད་གསུངས་ནོ། ད་རང་རྒྱལ་དགྲ་བཅོམ་པ་ད་དབང་པོ་རྟུལ་པོ་ལས་ཀྱང་རྟུལ་པོ་དེ་མོ་མ་རེད་མོ། སུ་དབང་པོ་རྟུལ་ན་ར་དེ་ད་ཤེས་གི་གསུངས་ནོ་ད། གོ་གི་འདི་གོ་རྒྱུ་ཟིག་དཀའ་ཡ། ཞིབ་ཏུ་འདང་རྒྱུ་འདྲ་གོ་བ། འོ་འཛིན་པ་ཟེར་གོ་ནོ་དེ། འདི་སྐབས་ཀྱི་འཛིན་པ་ཟེར་གོ་ནོ་དེ། གཟུང་བ་དང་རྫས་ཐ་དད་ཀྱི་འཛིན་པ་དེ་དེ་གོ་མི་ཉན་གི་གསུངས་ནོ་དེ་རེད། འོ་ད་གཟུང་བ་དེ་མེད་ནོ། ཕྱི་དོན་མེད་ནོ་དེ་ཚད་མས་གྲུབ་སོང་ན་ད། དེ་འཛིན་པའི་ཤེས་པ་ད་དེ་ལས་རྫས་ཐ་དད་མིན་ནོ། དེ་ད་སུ་དབང་པོ་རྟུལ་ན་ར་ཤེས་གི་གསུངས་ནོ། ད་རང་རྒྱལ་ལ་དེ་མོ་ད་མི་ཡོང་གི་གསུངས་ནོ་དེ་རེད། འདི་ཟེར་གོ་ནི་རེད། ཕྱི་དོན་མེད་ནོ་གྲུབ། མེད་ནོ་ཚད་མས་གྲུབ་སོང་ནོ་གི་དེའི་སྟེང་ནས་ད་མི་ཡོང་གི་གསུངས་ནོ་དེ་རེད། དེ་ལྟ་ན་ད་འདིའི་སྟེང་ན་ད་ཆི་ཡོད་ནི་རེད་དེ་ཟེར་ན། ད་འཛིན་པ་བདེན་པར་སྨྲ་བའི་རང་རྒྱལ་དང་། འོ་གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་དུ་གྲུབ་པར་སྨྲ་བའི་རྣམ་རིག་པ་གཉིས་གྲུབ་མཐའ་མཚུངས་པ་མཚར་ཞེས་པ་ནི་གསལ་བྱེད་པས་བཞད་གད་དོ། ད་འདི་མཚར་ཟེར་གོ་ནོ་དེ་ད། འདི་མཚར་ཟེར་མཁན་པོ་བཅོམ་ལྡན་རིག་པའི་རལ་གྲི་སོགས་བོད་ཀྱི་མཁས་པ་སྔ་མ་རེད། བཅོམ་ལྡན་རིག་པའི་རལ་གྲི་ལ་སོགས་པ། ད་བཅོམ་ལྡན་རིག་པའི་རལ་གྲི་གིས་ད་ཆི་ཟིག་བསམ་བཏང་ནི་རེད་ཟེར་ན། ད་འཛིན་པ་བདེན་པར་སྨྲ་བའི་རང་རྒྱལ་འདྲ་བོ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་དུ་གྲུབ་པར་སྨྲ་བའི་རྣམ་རིག་པ་གཉིས་ད་གྲུབ་མཐའ་མཚུངས་གི་ཟེར་གོ་ནོ་དེ་ད། ད་ཧ་ཅང་ངོ་མཚར་བ་ཟིག་རེད་ཟེར་ནས་ད། འདི་ག་གི་དེ་ཟེར་དང་། བཅོམ་ལྡན་རིག་རལ་ལ་སོགས་པ་གིས། དེ་དང་ད་བཅོམ་ལྡན་རིག་རལ་གིས་ཆི་ཟིག་འདོད་བཏང་ནི་རེད་ཟེར་ན་ད། རང་རྒྱལ་གིས་ད་འཛིན་པ་བདེན་པར་སྨྲ་གི་དེ་ཟེར་དང་། ད་རང་ལུགས་རང་རྒྱལ་གིས་འཛིན་པ་བདེན་པར་མི་སྨྲ་དེ་ཟེར་དང་། འོ་ད་འཛིན་པ་བདེན་པར་སྨྲས་བཏང་ན། གཟུང་བ་ལས་རྫས་ཐ་དད་པའི་འཛིན་པ། འོ་ཡ། དེ་ད་བདེན་པར་བཟུང་དང་། གཟུང་བ་ལས་རྫས་ཐ་དད་པའི་འཛིན་པ། འོ་གཟུང་བ་ཁོ་རང་ཚད་མས་མ་གྲུབ་ནོ་ད་གཏན་ལ་ཕབ་ཡོང་དུས་ཐག་ཚོ་དཔེ་ལེན་རྒྱུ་ན། རི་བོང་རྭ་ཚད་མས་མ་གྲུབ་ནོ་དེ་ཤེས་སོང་ན། རི་བོང་རྭ་འཛིན་པའི་ཤེས་པ་དེ་རི་བོང་རྭ་དང་རྫས་ཐ་དད་མིན་ནོ། རི་བོང་རྭ་དང་རྫས་ཐ་དད་དུ་གྱུར་པའི་རི་བོང་རྭ་འཛིན་ཤེས་པ་ཟིག་མེད་ནོ་སུ་དབང་པོ་རྟུལ་ན་ར་དེ་ཤེས་ཐུབ་གི་དེ་ཟེར། དེ་ཡིན་དང་ན་ད། གཟུང་བ་ཕྱི་རོལ་མེད་ནོ་དེ། ཕྱི་རོལ་མེད་ནོ་དེ་ཚད་མས་གྲུབ་པའི་ལུགས་སུ་བྱས་ཡོང་ན་ད། ད་དེ་དང་རྫས་ཐ་དད་དུ་གྱུར་པའི་འཛིན་པ། ད་ཕྱི་རོལ་དུ་མེད་ནོ་དེ་ཤེས་ཡོང་དུས་ད་ཚོ་ད་དེ་དང་རྫས་ཐ་དད་དུ་གྱུར་པའི་འཛིན་པ་དེ་བདེན་པར་འཛིན་མཁན་ཟིག་ད་སུ་དབང་པོ་རྟུལ་པོ་ཡིན་ན་ར་ད་ཡོད་མི་ཐུབ་གི་ཟེར་གོ་ནོ། འོ་ད་དེ་རེད། དེ་ཡིན་ནོ་རྒྱུ་མཚན་གྱིས་ད་རང་རྒྱུད་ལ་དེ་མོ་གི་འཛིན་ཚུལ་ད་ཡོད་ཀྱི་མ་རེད་གསུངས་ནོ་དེ་རེད། དེ་ན་རང་ལུགས་ད་རང་རྒྱུད་ལ་འཛིན་པ། རང་རྒྱུད་ཀྱི་འཛིན་པ་བདེན་པར་མི་སྨྲ། ཤེས་པ་བདེན་གྲུབ་ཏུ་སྨྲ་མཁན་གྱི་རང་རྒྱུད་ཡོད། སྤྱིར་བཏང་གི་ཤེས་པ་བདེན་གྲུབ་ཏུ་འདོད་མཁན་གྱི་རང་རྒྱུད་ཡོད་གི། འོ་དེ་ལྟ་བུའི་འཛིན་པ་བདེན་པར་སྨྲ་བའི་རང་རྒྱུད་ཟིག་ད་མེད་གི། འོ་དེ་དང་ནི་བཅོམ་ལྡན་རིག་རིག་གི་འཛིན་པ་དེ་ལྟ་བུའི་འཛིན་པ་བདེན་གྲུབ་ཏུ་འདོད་མཁན་སྨྲ་བའི་རང་རྒྱུད་དུ་ཡོད་ནོ་བཤད་དང་། འོ་ད་རང་རྒྱུད་ཀྱི་ད་འཛིན་པ་བདེན་པར་ཁས་ལེན་གོ་ནོ་དེ་དང་། འོ་ད་འཛིན་པ་བདེན་པར་ཁས་ལེན་གོ་ནོ་གི་རང་རྒྱུད་དྲོ། འཛིན་པ་བདེན་པར་ཁས་ལེན་གོ་ནོ་གི་རང་རྒྱུད་དྲོ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་དུ་གྲུབ་པར་འདོད་གོ་ནོ་གི་རྣམ་རིག་པ་གཉིས་ཀ་ད་གྲུབ་མཐའ་མཚུངས་ནོ་ད་ངོ་མཚར་བ་རེད་ཟེར་ནས། འོ་ད་འདི་གི་མ་གཞི་གང་མ་འགྲིག་ནི་ཟེར་ན་ད། བཅོམ་ལྡན་རིག་རིག་གི་རང་རྒྱུད་ཀྱི་ད་འཛིན་པ་བདེན་པར་འོ་ཡ་ཁས་ལེན་གི་ཡོད་ཟེར་ནོ་དེ་མ་འགྲིག་ནི་རེད་ད། འོ་ཡ། ད་འཛིན་པ་བདེན་པར་ཁས་བླངས་དུས་ན་གཟུང་བ་ལས་རྫས་ཐ་དད་པའི་འཛིན་པ་དེ་ད་བདེན་པར་བཟུང་དང་། འོ་འདི་རྣམ་རིག་པ་གི་གཟུང་འཛིན་གཉིས་མེད། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་ཤེས་པ། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་ཤེས་པ། གཟུང་འཛིན་འོ་ཡ་རྫས་ཐ་དད་ཀྱིས་སྟོང་པའི་ད་སྟོང་པ་རྟོགས་པའི་ཤེས་པ་དེ་ད་དོན་དམ་དུ་གྲུབ་གོ་འདོད་གོ་ནོ། འོ་དེ་ཡིན་དང་ན་ཁོ་གི་དེ་ལྟ་བུའི་འཛིན་པ་དེ་དོན་དམ་དུ་གྲུབ་ནོ་དེ་རྣམ་རིག་པ་གི་གཏད་གི་མེད་གི། གཟུང་འཛིན་གཉིས་མེད་ཀྱི་ཤེས་པ། འོ་ཡ། ད་གཟུང་བ་ལས་རྫས་ཐ་དད་དུ་གྱུར་པའི་འཛིན་པ་ཟིག་མེད་ནོ། འཛིན་པ་ལས་རྫས་ཐ་དད་དུ་གྱུར་པའི་གཟུང་བ་ཟིག་མེད་ནོ། འོ་ཡ། འོ་རྣམ་རིག་པ་གི་འདོད་པ་ལྟར་གཟུང་བ་ལས་རྫས་ཐ་དད་དུ་གྱུར་པའི་འཛིན་པ་ར་མེད། འཛིན་པ་ལས་རྫས་ཐ་དད་དུ་གྱུར་པའི་གཟུང་བ་ར་མེད། གཟུང་འཛིན་གཉིས་ཀ་རྫས་ཐ་དད་ཀྱིས་སྟོང་པ་ཡིན་ཟེར། འོ་དེ་ན་ད་རྣམ་རིག་པ་གི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་རྟོགས་པའི་ཤེས་པ་དེ་ད་དོན་དམ་པར་གྲུབ་ཟེར། འོ་ཡ། གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པའི་ཤེས་པ་དེ་ད་དོན་དམ་པར་གྲུབ་དུ་སོ་དུ་སོ། དེ་ན་ད་འོ་རང་རྒྱུད་ཀྱི་འཛིན་པ་བདེན་པར་སྨྲ་གོ་ནོ་ཡིན་དང་ན་གཟུང་འཛིན་རྫས་ཐ་དད་དུ་གྱུར་པའི་འཛིན་པ་དེ་ད་བདེན་པར་ཁས་ལེན་གོ་གི་དུ་སོ། རང་རྒྱུད་ཀྱི་གཟུང་འཛིན་རྫས་ཐ་དད་དུ་གྱུར་པའི་འཛིན་པ་དེ་བདེན་པར་ཁས་ལེན། དེ་ན་གཟུང་འཛིན་རྫས་ཐ་དད་དུ་གྱུར་པའི་འཛིན་པ་ཡོད་ནོ་ཁས་བླངས། འོ་རྣམ་རིག་པ་གི་གཟུང་འཛིན་རྫས་ཐ་དད་དུ་གྱུར་པའི་འཛིན་པ་མེད་ནོ་དེ་བཤད་དང་ཟེར་ནོ། འོ་ད་དེ་གཉིས་ཀ་ད་གྲུབ་མཐའ་མཚུངས་གི་ཟེར་གོ་ནོ་དེ་ད་ངོ་མཚར་བ་རེད་ཟེར་ནས། འོ་འདི་བཅོམ་ལྡན་རིག་རིག་གི་ད་དེ་ཟེར་དང་། འོ་དེ་ཟེར་དང་དེ་ད་འདི་ཁོ་གི་རང་རྒྱུད་ཀྱི་ད་འཛིན་པ་བདེན་པར་ཁས་ལེན་གོ་གི་དུ་འདོད་དང་། འོ་ཡ། མ་འགྲིག་ནོ་དེ་རེད། འཛིན་པ་བདེན་པར་ཁས་ལེན་གོ་གི། ད་འདིའི་སྐབས་ཀྱི་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་བོ་ཡིན་གྱི་ན་རང་རྒྱུད་ཀྱི་གྲུབ་མཐའ་འདོད་པའི་ད་གི་སོ་སོ་སྐྱེ་བོ་ཡིན་ཟེར་ནས་ཞང་ཞུང་བ་གི་ག་ན་དེ་བོ་འདིར། མངོན་རྟོགས་རྒྱན་ཐལ་འགྱུར་དུ་འགྲེལ་ཚུལ་ན་འོ་དེ་བོ་འདིར། འོ་ཡ། དེ་དང་སེམས་ཙམ་པ་གཉིས་ཀ་ད་མཐུན་གི་ཟེར་ནོ། འོ་དེ་ཡིན། འོ་ཡ། ཤེས་པ་བདེན་གྲུབ་ཏུ་ཁས་ལེན་གོ་ནོ་གི་རང་རྒྱུད་དེའི་འདོད་ཚུལ་དྲ། འོ་ད་སེམས་ཙམ་པ་གི་ར་ཤེས་པ་བདེན་གྲུབ་འདོད་གོ་ནོ། འོ་དེ་གཉིས་ཀ་ད་མཐུན་གི་ཟེར་ནོ་དེ། འོ་རང་རྒྱུད་ཀྱི་འཛིན་པ་བདེན་གྲུབ་ཏུ། འཛིན་པ་བདེན་པར་ཁས་བླངས་བཏང་ན། འཛིན་པ་བདེན་གྲུབ་ཏུ་ཁས་བླངས་བཏང་ན། སེམས་ཙམ་པ་དང་མཐུན་ས་མི་འགྱུར། འོ་ཡ། ད་སེམས་ཙམ་པ་གི་འཛིན་པ་དེ་མེད་ནོ་བཤད་གོ། འོ་ཡ། དེ་ལྟ་བུའི་ད་གཟུང་བ་ལས་རྫས་ཐ་དད། འོ་ཡ། རྫས་ཐ་དད་དུ་གྱུར་པའི་འཛིན་པ་དེ་མེད་ནོ་བཤད་གོ། དེ་ཡིན་དང་ན་གཟུང་བ་ལས་རྫས་ཐ་དད་དུ་གྱུར་པའི་འཛིན་པ་དེ་མེད་ནོ་ཁས་བླངས་བཏང་ན་ཁོ་བདེན་པར་མེད་ནོ་ཁས་བླངས་བཏང་། སེམས་ཙམ་པ་གི་གཟུང་བ་ལས་རྫས་ཐ་དད་དུ་གྱུར་པའི་འཛིན་པ་བདེན་པར་མེད་ནོ་ཁས་བླངས་བཏང་། འོ་རང་རྒྱུད་ཀྱི་གཟུང་བ་འདིའི་འཛིན་པ་བདེན་པར་གྲུབ་ནོ་ཁས་བླངས་བཏང་ན་ཁོ་གཉིས་འགལ་བ་རེད། གོ་ག་འདི་ཙིག་གེ་དཀའ་ནི་རེད་གོ། འདི་དོན་ཙིག་གེ་ཟིག་དཀའ་ནི་རེད། འོ་ཡ། དེ་ན་ད་འདི་འཛིན་པ་བདེན་པར་སྨྲ་བའི་རང་རྒྱུད་དང་གཟུང་འཛིན་གཉིས་མེད་ཀྱི་ཤེས་པ་དོན་དམ་དུ་གྲུབ་པར་སྨྲ་བའི་རྣམ་རིག་པ་གཉིས་གྲུབ་མཐའ་མཚུངས་པ་མཚར་ཟེར་ནས། ད་གྲུབ་མཐའ་མཚུངས་ནོ་ད་ཡ་མཚན་རེད་ཟེར་ནས། འདི་བཅོམ་ལྡན་རིག་རིག་གིས་ད་དེ་ཤེས་ཚུལ་ར་ད་ཡ་མཚན་རེད་ཟེར་ནས། ད་ཟེར་ཆ་མེད་འདྲ་མོ་ཡི་རེད། ད་བཞད་གད་ཟེར་དང་རེད། དེའི་གི་བཞད་གད་དེ་ད་གསལ་བྱེད་པའི་བཞད་གད་དོ་ཟེར་ནོ། བཞད་གད་ཚད་ལྡན་ཟིག་མ་རེད་ཡ། ད་གསལ་བྱེད་པའི་བཞད་གད་དོ་ཟེར། གསལ་བྱེད་པའི་བཞད་གད། གསལ་བྱེད་པའི་བཞད་གད་འདི་ཤེས་ན་ར། ཨོ་ཡ། གསལ་བྱེད་པའི་བཞད་གད་ཟེར་གོ་ནོ་དེ་ཆི་མོ་ཟིག་རེད་ཟེར་ན། གསལ་བྱེད་པའི་བཞད་གད་ནི། རྣམ་ངེས་ཀྱི་འགྲེལ་པ་འཐད་ལྡན་དུ་ཟེར། རུང་ར་མེད་པར་སྨྲ་བ་ལ་གསལ་བྱེད་ཀྱི་བཞད་གད་དུ་བྱས་པ་ཟེར། ནང་པ་སངས་རྒྱས་པ་གིས་རུང་ར་མེད་ཟེར་ནས་ཁས་བླངས་ནོ་དེ་ད། ད་ཕྱི་རོལ་པ་ར་དེ་གིས་ད་བཞད་གད་ཟེར་བཏང་ནི་རེད། ཧོ་ཧོ་ཟེར་ད་བཞད་གད་ཟེར་རྒྱབ་བཏང་ནི། རུང་ར་མེད་ཟེར་ན་ད་ཅིག་དེ་འཕྱ་སྨོད་ཀྱི་ཚུལ་དུ་ད་བགད་བཏང་ནི་རེད། ད་གསལ་བྱེད་པའི་བཞད་གད་དེ་ཆི་ཁས་འཇོག་གི་ཟེར་བཏང་ན། ད་དགོས་ནོ་ཕྱི་རོལ་པ་རེད། རུང་ར་མེད་ཟེར་མཁན་པོ་ནང་པ་སངས་རྒྱས་པ་རེད། ད་རུང་ར་ནང་པ་སངས་རྒྱས་པ་གིས་རུང་ར་མེད་དུ་ཟེར་ན་ད་ཕྱི་རོལ་པ་གིས་ད་ཧོ་ཧོ་ཟེར་ད་བགད་བཏང་ནི། དེ་གི་བཞད་གད་དེ་ད་གསལ་བྱེད་པའི་བཞད་གད་རེད། འོ་ད་ཆི་ཁས་རེད་དུ་ཟེར་ན་ད། རུང་དང་རུང་དང་ར་དག་ཡོད་པར་མཐོང་བའི་རྒྱུའི་ཕྱིར། འོ་རུང་འདྲ་ཡོད་གི་ར་ར་ཡོད་ནོ་ཡོད་གི་ཟེར། རུང་འདྲ་ཡོད་གི་ར་ར་ཡོད་གི། འོ་དེའི་རྒྱུ་མཚན་གྱིས་ད་སངས་རྒྱས་པ་རུང་ར་མེད་པར་སྨྲ་བ་ལ་བཞད་གད་བྱེད་པ་དེ་ནི། འོ་ཡ་ཁྱེད་རུང་ར་མེད་ཟེར་གོ་གི་ར། རུང་ར་ཡོད་གི་མོ། རུང་འདྲ་ཡོད་གི་མོ། ར་ར་ཡོད་གི་མོ་ཟེར་ད་རྒྱུ་མཚན་ན་དེ་གོ་ལེ་ནས་ད་ཁི་བཞད་གད་རྒྱུ་ཡིན་ནས། འོ་ཡ་སངས་རྒྱས་པ་རུང་ར་མེད་པར་སྨྲ་བ་ལ་བཞད་གད་བྱེད་པ་དེ་ནི་མི་ཤེས་པར་སྟོན་པའི་བདག་ཉིད་ཅན་ལ་བཞད་གད་བྱེད་པ་ཡིན་ནོ་ཟེར་ནས། མི་ཤེས་པར་སྟོན་པའི་རང་གི་མི་ཤེས་ནོ་དེ་སྟོན་པ་གི་སྟེང་ནས་ད། རང་གི་ཅང་མི་ཤེས་ནོ། རང་གི་དེ་ཉིད་སྟོན་པ་གི་སྟེང་དུ་ནས་ད་བདག་ཉིད་ཅན་ལ་ཟེར་ན་ད་རིག་པ་དེ་ཤེས་ནོ་གི་བདག་ཉིད་ཅན་དེ་ལ་ད་བཞད་གད་བྱེད་པ། མི་ཤེས་ནོ་གི་ཤེས་ནོ་བཞད་གད་བྱེད་ནོ་དེ་ད་གསལ་བྱེད་པའི་བཞད་གད་ཟེར་ན་ད་རང་གི་དེ་ཉིད་གསལ་བར་བྱེད་པའི་བཞད་གད་དེ་རེད། རང་གི་ནང་མཚང་ཟིག་བསྟན་བཏང་ནོ་གི་བཞད་གད་དེ་རེད། ཞེས་འབྱུང་བ་དེ་ཡིན་པ་འདྲའོ་ཞེས་ཞང་ཞུང་བའི་རྒྱན་ཐལ་འགྱུར་དུ་འགྲེལ་བ་ན་ཐུག་སོང་། ཞང་ཞུང་བ་གི་མངོན་རྟོགས་རྒྱན་ཐལ་འགྱུར་དུ་འགྲེལ་ཚུལ་ནི་ངས་དེ་མོ་ཟིག་རིག་ཟིག་ང་ནི། འོ་ད་གསལ་བྱེད་པའི་བཞད་གད་ཡིན་སོང་ད་དེར། འོ་ད་ཅིག་མི་འགྲིག་ནི་ཟིག་ག་ཡི་བཏང་ན་བ་གི་ཧོ་ཧོ་ཟེར་ནས། དེ་ཤེས་ད་ནོ་དེ་གི་ད་ཤེས་གི་མེད་ནོ་དེ་བཞད་གད་རྒྱབ་ནོ་དེ་རང་གིས་ད་བཞད་གད་དོན་མཐུན་འགྲོ། ཤེས་གི་མེད་ནོ་གི་ད་ཤེས་གོ་ནོ་བཞད་གད་རྒྱབ་བཏང་ན་ད་གསལ་བྱེད་པའི་བཞད་གད། རང་གི་དེ་ཉིད་སྟོན་བྱེད་པོ་གི་བཞད་གད་དེ་རེད། ད་རང་མཚང་སྟོན་བྱེད་པོ་གི་བཞད་གད་འོ་དེ་རེད་ཟེར། རུང་ར་མེད་ཟེར་ན་ད་རུང་ར་མེད་ནོ་དེ་ཅིག་དགའ་རེ་ནས་ད་རུང་ར་ཡོད་གི་མོ། རུང་ཡོད་པ་གང་ཞིག་ར་ཡོད་ཡོད་ཟེར་ཟེར་ནས་ད་ཧོ་ཧོ་ཧོ་ཟེར་ད་དགའ་ནོ་དེ་ཡང་ད་གསལ་བྱེད་པའི་བཞད་གད། ད་འདི་ན་བཅོམ་ལྡན་རིག་རེ་གོ་གོ་ནོ་འདི་ར་གསལ་བྱེད་པའི་བཞད་གད་རེད་ཟེར་དང་རེད། རང་གི་མ་གོ་བ་དེ་དང་ནི་འོ་དེ་བཞད་གད་རྒྱག་གོ་གི་མོ། འོ་ད་དེ་ཟེར་གོ་ནི་རེད་ཡ། ད་འདི་ཚིག་ཚིག་ཟིག་འདི་གི་ནང་དོན་གོ་ན་ཚིག་ཟིག་ཅིག་ངོ་འཕྲོད་ཀྱི་ཞིག་གི་མང་ཟེར་གོ་ནི་རེད། འོ་དེ་རེད། འདིར། འོ་ཡ། འདིར་རང་རྒྱུད་ཀྱི་ལམ་ཐེག་པ་འབྲིང་དུ་སྟོན་པ་ལ། གཟུང་བ་དང་འཛིན་པ་ལ་བདེན་ཞེན་སྤོང་མི་སྤོང་གི་ཁྱད་པར་གསུངས་ཏེ་ཟེར། འོ་ད་མངོན་རྟོགས་རྒྱན་གྱི་སྐབས་འདི་ན། རང་རྒྱུད་ཀྱི་ལམ་ཐེག་པ་འབྲིང་དུ་སྟོན་པ་ལ། གཟུང་བ་དང་འཛིན་པ་ལ་བདེན་ཞེན་སྤོང་མི་སྤོང་གི་ཁྱད་པར། འོ་ཡ། དེ་གསུང་གོ། ཁྱད་པར་གསུངས་ཏེ། དེ་གཉིས་ཀྱིས་ཉན་ཐོས་ལས་ལྷག་པ་དང་ཐེག་ཆེན་ལས་དམན་པའི་ཕྱིར་འབྲིང་ངོ་ཟེར། འོ་དེ་རེད། འདི་ནི་ཟེར་ནས། མངོན་རྟོགས་རྒྱན་ན་བཤད་གོ་ནོ་གི་བཤད་ཚུལ་འདི་ཡིན་གྱི་ན། ཐེག་པ་ཆེ་འབྲིང་ཆུང་གསུམ་གྱི་གང་ཟག་གསུམ་ཟེར་ནས། འོ་ཡ། ད་གང་ཟག་གསུམ་པོ་དེ་ཡིན་གྱི་ན་དབང་པོ་རྣོ་འབྲིང་རྟུལ་བ་ཡིན་པས་ཟེར། རིམ་པ་བཞིན་དུ་དབང་པོ་རྣོ་འབྲིང་རྟུལ་བ་རེད། བདག་མེད་ལ་ལྟོས་ཏེ་དབང་པོའི་རིམ་པ་བཞག་པ་སྟེ་ཟེར། ད་སྒོམ་བྱའི་གཙོ་བོ་མི་འདྲ་བ་གསུམ་གྱི་སྟེང་ནས་ད་དབང་པོ་གི་རིམ་པ་དེ་བཞག་ཟིག་བདག་མེད་ལ་ལྟོས་ནས་དབང་པོའི་རིམ་པ་དེ་བཞག་ཟིག་ཟེར། ད་ཐལ་འགྱུར་བ་ཡིན་གྱི་ན། འོ་ཡ། ཐེག་པ་གསུམ་པོ་གི་སྒོམ་བྱའི་གཙོ་བོ་གཅིག་རེད། སྒོམ་བྱའི་གཙོ་བོ་གཅིག་ཡིན་དུས་ན་བདག་མེད་ལ་བརྟེན་ནས་དབང་པོ་གི་རིམ་པ་དེ་ད་གི་འཇོག་ཚུལ་ཡོད་ནི་རེད་དྲ། ཡང་འཇོག་ཚུལ་འདི་དང་འདྲ་བ་ཟིག་མ་རེད། འོ་ཡ། བདག་མེད་ལ་ལྟོས་ཏེ་དབང་པོའི་རིམ་པ་བཞག་པ་སྟེ། ཐེག་ཆེན་ལ་ལྟ་བ་རབ་དབུ་མའི་ལྟ་བ་དང་། འོ་ཡ། ད་བདེན་གྲུབ་ཀྱིས་སྟོང་པར་རྟོགས་པའི་ལྟ་བ། ཐེག་འབྲིང་ལ་ལྟ་བ་འབྲིང་སེམས་ཙམ་གྱི་ལྟ་བ་དང་། གཟུང་འཛིན་རྫས་གཞན་གྱིས་སྟོང་པར་རྟོགས་པའི་ལྟ་བ་དང་། ཐེག་ཆུང་ལ་ལྟ་བ་ཐ་མ་གང་ཟག་གི་བདག་མེད་ཐུན་མོང་བའི་ལྟ་བ། འོ་ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་རྟོགས་པའི་ལྟ་བ་དང་། ལྟ་བ་བཞག་པ་ཡིན་ཀྱང་དེར་མ་ངེས་སོ་ཟེར། ད་དེ་ཁའི་བཞག་ནོ་དེ་ཡིན་གྱི་ན། ཡང་ཐལ་འགྱུར་བ་གི་རང་ལུགས་ལ་སྒྲ་ཇི་བཞིན་པ་མ་རེད། ཡང་དེར་མ་ངེས་སོ་དེ་ཟེར་གོ་དུས་ད་ཚོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ར་དེ་ཁའི་བཞག་བཏང་ཟིག་ར་ཡང་དེ་ངེས་པ་ཡང་མེད་གི་དེ་ཟེར། ཡང་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ཡོད་རྒྱུ་ཡོད་གི་དེ་ཟེར། ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡང་ཡོད་གི་དེ་ཟེར། འོ་ཡ། ད་འདི་མོ་གི་སྟེང་ནས་སྤྱིར་བཏང་ང་འདི་མོ་གི་སྟེང་ནས་བཞག་བཏང་ཟིག་ར་ཡང་ངེས་པ་ཅན་ཟིག་མ་རེད། ཁྱབ་པ་བཅད་ན་འགྲིག་ནི་འོ་དེ་མོ་ཟིག་མ་རེད། འོ་ཡ་དེར་མ་ངེས་སོ་ཟེར། དེ་ཁོ་ན་ཉིད་ཀྱི་ལྟ་བ་གསུམ་ཀ་ལ་ཡོད་པ་ལྟར་ནའང་ཟེར། འོ་དེ་ན་ད་ཐལ་འགྱུར་བ་ཡིན་གྱི་ན་ད་དེ་ཁོ་ན་ཉིད་ཀྱི་ལྟ་བ་ད་ད་གི་ཐེག་པ་ཆེ་འབྲིང་ཆུང་གསུམ་གསུམ་ཀ་ལ་ཡོད་པ་ལྟར་ན་ཡང་དེ་ཁོ་ན་ཉིད་མྱུར་དུ་གཏིང་དཔོག་མི་དཔོག་སོགས་ཀྱི་སྒོ་ནས་ཟེར། འོ་ད་དེ་ཁོ་ན་ཉིད་མྱུར་དུ་གཏིང་དཔོག་མི་དཔོག་སོགས་ཀྱི་སྒོ་ནས་དབང་པོའི་རིམ་པ་གསུམ་མི་འགལ་ལོ་ཟེར། ཐལ་འགྱུར་བའི་ལུགས་ལ་ར་དེ་གི་ཡང་དེ་ཁོ་ན་ཉིད་འོ་ཡ་མྱུར་དུ་རྟོགས་པ་ལ་མྱུར་བར་གི་ཁྱད་པར། འོ་ཡ་དེ་མོ་གི་སྟེང་ནས་ཡང་དབང་པོའི་རིམ་པ་གསུམ་མི་འགལ་གི། བདག་མེད་ལ་བརྟེན་ནས་དབང་པོའི་རིམ་པ་ར་དེ་གི་བཞག་ན་ཆོག་གི་ཟེར། ཐལ་འགྱུར་བའི་ལུགས་ལ་ར། འཛིན་པ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པ་དམན་ཁྱད་དུ་བསྟན་པའི་ཕྱིར། འོ་ཡ་ད་འཛིན་པ་ཤེས་པ་ཟེར། ད་འདི་སྐབས་ཀྱི་འཛིན་པ་མི་སྤོང་ཟེར་གོ་ནོ་ད་རང་ལུགས་ཀྱི་ད་ཤེས་པ་སྤྱིར་ཤེས་པ་དེའི་སྟེང་ནས་བཤད་ཐུབ། ད་འཛིན་པ་ཤེས་པ་ལ་ཟེར་ནས་འོ་དེ་ཟེར་ཐུབ། འོ་ད་འཛིན་པ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པ་དམན་ཁྱད་དུ་བསྟན་པའི་ཕྱིར། མངོན་རྟོགས་རྒྱན་ནས་བཤད་པའི་བདག་མེད་ཀྱི་ལྟ་བ་ནི་མདོ་རྒྱན་དང་རྗེ་རྣམ་པ་གཉིས་ལྟར་སེམས་ཙམ་ལ་བཤད་དུ་མི་རུང་ངོ་ཟེར། འོ་དེ་བཤད་ས་མི་འགྱུར། ད་མངོན་རྟོགས་རྒྱན་ནས་བཤད་པའི་བདག་མེད་ཀྱི་ལྟ་བ་དེ་ཉིད་ནི། ད་འདིའི་འཛིན་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པ་ཐེག་ཆེན་ལས་དམན་པའི་དམན་ཁྱད་དུ་བསྟན་ཏོ། འོ་ཡ། ད་རང་རྒྱུད་དུ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་ནོ། འོ་དེ་སྟེང་ནས་ད་ཐེག་ཆེན་ལས་དམན་པ་རེད་དུ་ཟེར་དང་། འོ་དེ་བསྟན་ནོ་དེ་གི་ད་ཐེག་ཆེན་ན་དེའི་གོང་ན་ལྟ་བ་ཡོད་ནོ། བདེན་གྲུབ་ཀྱིས་སྟོང་པའི་ལྟ་བ་དེ་ཡོད་ནོ་བཤད་དང་ཟེར། དེ་ཡིན་དང་ན་ད་མངོན་རྟོགས་རྒྱན་ན་བཤད་གོ་ནོ་གི་བདག་མེད་ཀྱི་ལྟ་བ་དེ་སེམས་ཙམ་གི་སེམས་ཙམ་པ་ཡིན་ཟེར་ནས་འོ་དེ་བཤད་ས་མི་འགྱུར། སེམས་ཙམ་པ་ཡིན་གྱི་ན་ད་གཟུང་འཛིན་རྫས་གཞན་གྱིས་སྟོང་པ་སྟོང་པར་རྟོགས་པའི་ལྟ་བ་དེའི་གོང་ན་ལྟ་བ་ཟིག་མེད་གི། དེ་ལས་ལྷག་པའི་ལྟ་བ་ཟིག་མེད་གི། མངོན་རྟོགས་རྒྱན་ལ་ཡང་དབུ་སེམས་སུ་འགྲེལ་ཚུལ་རྒྱ་གར་བ་རྣམས་ལ་ཡང་ཡོད་པས་ཟེར། འོ་ད་མངོན་རྟོགས་རྒྱན་དབུ་མར་འགྲེལ་ཚུལ་སེམས་ཙམ་དུ་འགྲེལ་ཚུལ་དེ་རྒྱ་གར་བ་ལ་དེ་ཡོད་གི། ཡོད་པས་དེ་དག་གི་རྒྱུ་མཚན་མང་དུ་བཤད་དགོས་ཀྱང་ཚིག་མངས་སུ་དོགས་ནས་རེ་ཞིག་མ་བྲིས་སོ་ཟེར། རྗེ་རིན་པོ་ཆེ་གི་ལུགས་ལ་མངོན་རྟོགས་རྒྱན་གྱི་ལྟ་བ་ཐལ་འགྱུར་དུ་གནས་ནོ། འོ་འདོད་པ་དེ་ནི། ཡང་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར། འོ་ཡང་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད། འོ་ཡ་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཟེར་ནས་དེ་ཟེར་ན་ཡང་རྩོད་པ་འདི་འགོད་དགོས་ནི། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན། བརྟེན་པའི་ཆོས་ཀྱི་བྱེ་བྲག་གིས། དེ་ཡི་དབྱེ་བ་ཡོངས་སུ་བརྗོད། འོ་ཡ་ཞེས་གསུངས་པ་འདིས་ནི་ཉན་རང་རྣམས་ལའང་ཆོས་ཉིད་རྟོགས་པ་ཡོད་པར་བསྟན་ཏོ་ཟེར། འོ་ཡ་འདི་གིས་ཁྱེད་ཉན་རང་རྣམས་ལ་ར་ཆོས་ཀྱི་བདག་མེད་རྟོགས་པ་ཡོད་ནོ་བསྟན་ཡོད་གི། དེ་ལ་ཆོས་ཀྱི་དབྱིངས་ཞེས་པ་ནི་ཉི་ཁྲི་སྣང་བ་ལས། དེ་ལ་རྟོག་པ་དང་རྣམ་པར་རྟོག་པ་ནི་དངོས་པོ་དང་དེའི་མཚན་མ་ལ་མངོན་པར་ཞེན་པ་སྟེ་ཟེར། ད་རྟོག་པ་ར་རྣམ་པར་རྟོག་པ་ཟེར་གོ་ནོ་དེ་དངོས་པོ་ར་བོ་དེའི་མཚན་མ་ལ་མངོན་པར་ཞེན་པ། ད་དངོས་པོ་ཟེར་གོ་དུས་ད་ཚོ་ངོ་བོ་ལ་གོ་རྒྱུ། དངོས་པོ་ཟེར་གོ་ནོ་འདི་ངོ་བོ་གི་སྟེང་ན་སྟེང་ནས་གོ་བ་ལེན་གོ་ནོ་མང་ནི་རེད། འོ་དེའི་མཚན་མ་ཟེར་ན་དེའི་ཁྱད་ཆོས་ངོ་བོ་དང་ཁྱད་པར་ཟེར་གོ་ནོ། འོ་ད་འདི་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས། ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཟེར་རྒྱུ་ཟེར་ནོ། འོ་ཡ་དེ་ཁེ། དངོས་པོ་དང་དེའི་མཚན་མ་ལ་ཟེར་ཕལ་ཆེར་དེ་ཡིན། ངོ་བོ་ར་བོ་དེའི་ཁྱད་པར་ལ་མངོན་པར་ཞེན་པ་སྟེ། དེ་མེད་པའི་ཕྱིར་ཆགས་པ་མེད་པ་ཉིད་དུ་རིག་པར་བྱའོ་ཟེར། ཡོད་པར་མ་གྱུར་པ་ཉིད་ནི་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་དོ་ཟེར། འོ་ད་བདེན་པར་ཡོད་པར་མ་གྱུར་པ་དེ་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་དོ་ཟེར། དེས་ན་འདིས་ནི་ཆོས་ཀྱི་དབྱིངས་ཉིད་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཡིན་པའི་ཕྱིར། འོ་ད་ཆོས་ཀྱི་དབྱིངས་ཉིད་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཡིན་པའི་ཕྱིར་ཟེར། འོ་ཡ། རང་བཞིན་དུ་གནས་པའི་རིགས་སྒྲུབ་པའི་རྟེན་ཡིན་ནོ་ཞེས་སྟོན་པར་བྱེད་དོ་ཟེར། ད་རང་བཞིན་གནས་རིགས། འོ་ད་སྒྲུབ་པ་གི་རྟེན་ལམ་གྱི་རྟེན་ཡིན་ནོ། ད་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་ཟེར་གོ་ནོ། འོ་ཡ། ད་ཐེག་ཆེན་སྒྲུབ་པ་དེ་བརྟེན་པ། འོ་ཡ་རང་བཞིན་གནས་རིགས་དེ་རྟེན། འོ་ཡ་དེས་ན་འདིས་ནི་ཆོས་ཀྱི་དབྱིངས་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཡིན་པའི་ཕྱིར་ཟེར། འོ་ཡ། ཆོས་དབྱིངས་དེ་སྒོམ་ནོ་གི་སྟེང་ནས་ད་འཕགས་ལམ་དུ་ཐོབ་གོ། འོ་ཡ། ཆོས་དབྱིངས་སྒོམ་པ་དེ་གོང་འཕེལ་ལ་སོང་ནོ་གི་སྟེང་ནས་ད་འདི་འཕགས་ལམ་དུ་ཐོབ་གོ། དེ་མོ་གི་སྟེང་ནས་ད་ཆོས་ཀྱི་དབྱིངས་ཉིད་འཕགས་པའི་ཆོས་རྣམས་ཀྱི་རྒྱུ་ཡིན་པའི་ཕྱིར་རང་བཞིན་དུ་གནས་པའི་རིགས་སྒྲུབ་པའི་རྟེན་ཡིན་ནོ་ཞེས་སྟོན་པར་བྱེད་དོ་ཟེར། ཞེས་དངོས་པོ་དང་དེའི་མཚན་མ་ལ་བདེན་པར་ཞེན་པའི་ཆགས་པས། འོ་ཡ་ད་བདེན་ཞེན། ངོ་བོ་དང་ཁྱད་པར་ལ་བདེན་པར་ཞེན་པའི་ད་ཞེན་པ་དེ་གིས་ཟེར། གཟུང་བ་ལྟར་ཡོད་པ་མིན་པའི་བདེན་སྟོང་ལ་བཤད་དོ་ཟེར། ད་ཆོས་དབྱིངས་དེ་དེ་བཤད་ཡོད་གི། འོ་ཡ་བདེན་ཞེན་དེ་གིས་གཟུང་བ་ལྟར་ཡོད་པ་མིན་པའི་བདེན་སྟོང་དེ་ལ་བཤད་ཡོད་གི། དེ་ལ་ཆོས་དབྱིངས་རིགས་ཡིན་ན། ཆོས་དབྱིངས་རིགས་ཡིན་ན་སེམས་ཅན་ཐམས་ཅད་རིགས་ལ་གནས་པར་འགྱུར་ཏེ། ཆོས་དབྱིངས་ནི་ཐམས་ཅད་ལ་སྤྱིར་གནས་པའི་ཕྱིར་རོ། ཞེས་པའི་རྩོད་པ་བཀོད་དེ་ཟེར། འོ་ད་ཆོས་དབྱིངས་རིགས་ཡིན་བཏང་ན། སེམས་ཅན་ཐམས་ཅད་རིགས་ལ་གནས་པར་འགྱུར་གི་ཟེར། ཆོས་དབྱིངས་ནི་ཐམས་ཅད་ལ་སྤྱིར་གནས་པའི་ཕྱིར་རོ། ཞེས་པའི་རྩོད་པ་བཀོད་དེ་ཟེར། འོ་ཡ། འོ་ཡ། རྩོད་པ་བཀོད་དེ། རིགས་ལ་གནས་པ་ནི་ལམ་གྱི་སྐབས་ཀྱི་རིགས་ལ་བསམ་པའོ་ཟེར། འདི་སྐབས་ཀྱི་རིགས་ལ་གནས་པ། ད་སེམས་ཅན་ཐམས་ཅད་རིགས་ལ་གནས་པར་འགྱུར་ཏེ་ཟེར་གོ་ནོ་གི་རིགས་འདི། སེམས་ཅན་ཐམས་ཅད་བ་གི་རང་བཞིན་གནས་རིགས་ལ་གནས་པར་འགྱུར་ཟེར་གོ་ནོ་དེ་མོ་ཙམ་ཟིག་མ་རེད། སེམས་ཅན་ཐམས་ཅད་ད་ལམ་གྱི་སྐབས་ཀྱི་རིགས་ལ་གནས་པར་འགྱུར་ཏེ་ཟེར་གོ་ནོ། འོ་དེའི་དོན་ཡིན། རིགས་ལ་གནས་པ་ནི་ལམ་གྱི་སྐབས་ཀྱི་རིགས་ལ་བསམ་པའོ་ཟེར། དེའི་ལན་དུ། ཇི་ལྟར་དམིགས་པ་ན། འོ་ད་ཆོས་དབྱིངས་སེམས་ཅན་ཐམས་ཅད་ལ་སྤྱིར་གནས་པ་རེད་ཟེར། འོ་ད་སེམས་ཅན་ཐམས་ཅད་ལམ་གྱི་སྐབས་ཀྱི་རིགས་ལ་གནས་པར་མི་འགྱུར་གི་ཟེར་ནོ། ཆོས་དབྱིངས་སེམས་ཅན་ཐམས་ཅད་ལ་སྤྱིར་གནས་པ་ཡིན་ན་ར་སེམས་ཅན་ཐམས་ཅད་ལམ་གྱི་སྐབས་ཀྱི་རིགས་ལ་གནས་པར་མི་འགྱུར་གི་ཟེར་ནོ། དེ་སེམས་ཅན་ཐམས་ཅད་ལམ་གྱི་སྐབས་ཀྱི་རིགས་ལ་གནས་པར་ཐལ། ཆོས་དབྱིངས་སེམས་ཅན་ཐམས་ཅད་ལ་སྤྱིར་གནས་པའི་ཕྱིར་ཟེར་ན་མ་ཁྱབ་ཀྱི་ལན་དུ་ཐེབས་གི། དེའི་ལན་དུ་ཇི་ལྟར་དམིགས་པ་ན་འཕགས་པའི་ཆོས་རྣམས་ཀྱི་རྒྱུར་འགྱུར་བ་དེ་ལྟར་རིགས་ཡིན་པར་བརྗོད་པ་དེས་ན་ཟེར། འོ་ད་ཇི་ལྟར་དམིགས་པ་ན་ད་འཕགས་པའི་ཆོས་རྣམས་ཀྱི་རྒྱུར་འགྱུར་བ་དེ་ལྟར། འོ་ཡ། དེ་ལྟར་རིགས་ཡིན་པར་བརྗོད་པ་དེས་ན་འདིར་ཧ་ཅང་ཐལ་བ་མེད་པར་གསུངས་ཏེ་ཟེར། འོ་ད་དེ་ལྟ་བུའི་ཧ་ཅང་ཐལ་བ་དེ་མི་འབབ་གི། འོ་ད་སེམས་ཅན་ཐམས་ཅད་ལམ་གྱི་སྐབས་ཀྱི་རིགས་ལ་གནས་པ་དེ་མོ་བོ་ཟེར་ན་ཧ་ཅང་ཐལ་བ། འོ་ད་དེ། ད་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བ་ར་དེ་མོ་ར་ཡོང་རྒྱུ། འོ་ཡ། ད་ཇི་ལྟར་དམིགས་པ་ན། འཕགས་པའི་ཆོས་རྣམས་ཀྱི་རྒྱུར་འགྱུར་བ། ད་ཆོས་དབྱིངས་ལ་ཇི་ལྟར་དམིགས་པ་ན་ད་འཕགས་པའི་ཆོས་རྣམས་ཀྱི་རྒྱུར་འགྱུར་བ་དེ་ལྟར་རིགས་ཡིན་པར་བརྗོད་པ་དེས་ན་འདིར་ཧ་ཅང་ཐལ་བ་མེད་པར་གསུངས་ཏེ། ཆོས་ཉིད་ཡོད་པ་ཙམ་གྱིས། འོ་ཡ། ད་ཆོས་དབྱིངས་འདྲ་དེ་ཡོད་པ་ཙམ་གྱིས་ལམ་གྱི་སྐབས་ཀྱི་རིགས་ལ་གནས་པ་མིན་གྱི། འོ་དེ་མོ་མ་རེད། ཆོས་ཉིད་ལ་ལམ་གྱིས་དམིགས་ནས་བསྒོམ་པ་ན་ཟེར། འོ་ད་ཆོས་ཉིད་དེ་ལ་ལམ་གྱིས་དམིགས་ནས་བསྒོམ་པ་ན་ཟེར། ད་མ་གཞི་ཆོས་ཉིད་ཟེར་འོང་དུས་ད་ཚོ་སེམས་ཀྱི་ཆོས་ཉིད། འོ་ཕྱི་ནང་གི་ཆོས་ཉིད་གཉིས་ནང་གི་སེམས་ཀྱི་ཆོས་ཉིད། འོ་ད་དེ་གོ་དགོས་ནོ། ཆོས་ཉིད་ལ་ལམ་གྱིས་དམིགས་ནས་བསྒོམ་པ་ན་འཕགས་ཆོས་ཀྱི་རྒྱུ་ཁྱད་པར་ཅན་དུ་གྱུར་པའི་ཚེ་རིགས་ཁྱད་པར་ཅན་དུ་འཇོག་པའི་དོན་ནོ་ཟེར། འོ་ད་ཆོས་ཉིད་ལ་ལམ་གྱིས་དམིགས་ནས་བསྒོམ་པའི་ཚེ་ན་ད་འཕགས་ཆོས་ཀྱི་རྒྱུ་ཁྱད་པར་ཅན་དུ་གྱུར་པའི་ཚེ་ཟེར། འོ་ཡ། འཕགས་ཆོས་ཀྱི་རྒྱུ་ཁྱད་པར་ཅན་དུ་འགྱུར་དུས་ཐག་ཚོད་ད་རིགས་ཁྱད་པར་ཅན་དུ་འཇོག་པའི་དོན་ནོ་ཟེར། ད་རིགས་ཁྱད་པར་ཅན་ལ་གནས་པ། ད་དེའི་དོན་རེད། ད་འདིར་གོ་གི། དེ་ལྟ་ན་ཡང་ཆོས་དབྱིངས་ལ་དབྱེ་བ་མེད་པས་ཐེག་པ་གསུམ་གྱི་རིགས་ནི་ཐ་དད་མི་རུང་ངོ་ཞེས་པའི་ལན་དུ། འོ་ད་རིགས་སོ་སོར་མ་ངེས་པའི་རྩོད་སྤོང་དང་རིགས་ཅན་སོ་སོར་མ་ངེས་པའི་རྩོད་སྤོང་ད་འདི་བར་འདི་དེ་ཡོང་གི་ད། དེ་ལྟ་ན་ཡང་ཆོས་དབྱིངས་ལ་དབྱེ་བ་མེད་པས་ཟེར། ཆོས་ཀྱི་དབྱིངས་ལ་ངོ་བོ་གི་དབྱེ་བ་དེ་མེད་གམ། མེད་ནོ་གི་ཐེག་པ་གསུམ་གྱི་རིགས་ནི་ཐ་དད་མི་རུང་ངོ་ཞེས་པའི་ལན་དུ། བརྟེན་པའི་ཆོས་དམིགས་བྱེད་ཀྱི་ལམ་གྱི་དབྱེ་བས་རིགས་ཐ་དད་དུ་བརྗོད་དོ་ཞེས་སྟོན་ནོ་ཟེར། བརྟེན་པའི་ཆོས་ཀྱི་བྱེ་བྲག་གིས་དེའི་དབྱེ་བ་ཡོངས་སུ་བརྗོད་ཟེར་ནས་ད། ཐུགས་ཀྱི། ད་ནང་གི་བཅུད་དེ་ལ་ཁྱད་པར་མེད་ན་ར་སྣོད་ཀྱི་ཁྱད་པར་གྱིས་ད་དེ་བཞག་ནོ། འོ་ད་དེ་མོ་རེད། ད་དམིགས་པ་གི་སྟེང་ན་ཁྱད་པར་མེད་ན་ར་དམིགས་བྱེད་ཀྱི་སྟེང་ན་ད་ཁྱད་པར་ཡོད་ནོ། བརྟེན་པའི་ཆོས་དམིགས་བྱེད་ཀྱི་ལམ་གྱི་དབྱེ་བས་རིགས་ཐ་དད་དུ་བརྗོད་དོ་ཞེས་སྟོན་ནོ། རྟེན་ནི་འདིར་དམིགས་པ་དང་ཟེར། ད་འདི་ན་རྟེན་དང་བརྟེན་པ་ཟེར་གོ་ནོ་དེ་དེ་སྐབས་ཀྱི་རྟེན་དེ་དམིགས་རྟེན། དམིགས་པ། བརྟེན་པ་ནི་དམིགས་བྱེད་ཡིན་ལ་ཟེར། དམིགས་བྱེད་ལ་གོ་དགོས། དམིགས་བྱེད་ལ་ཉན་རང་གི་ཐེག་པ་གཉིས་ཀྱང་ཡོད་ཅིང་ཟེར། འོ་ད་དམིགས་བྱེད་དེ་ལ་ཆོས་དབྱིངས་ལ་དམིགས་བྱེད་ཀྱི་ལམ་དེ་ལ། འོ་ད་ཆོས་དབྱིངས་རྟོགས་པའི་ལམ་ད་དོན་དག་དེ་ཟེར་གོ་ན་དེ་སྐབས་ཀྱི་དམིགས་དེ་ཟེར། དམིགས་ཡུལ་དེ་འཛིན་སྟངས་ཀྱི་ཡུལ་གཉིས་སུ་ཕྱེ་བའི་དམིགས་ཡུལ་ཙམ་པོ་ཟེར་གྱི་མ་རེད། འོ་ཡ། ད་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་དམིགས་གོ་ནོ། ད་དེའི་གི་དམིགས་བྱེད་དེ་ལ་ད་ཉན་རང་གི་ཐེག་པ་གཉིས་ཀྱང་ཡོད་ཅིང་ཟེར། འོ་ཡ། ཆོས་ཉིད་ལ་དམིགས་པ་ལ། ད་ཆོས་ཉིད་ལ་དམིགས་པ་ལ་དེ་བློ་ངོར་འགྲུབ་དགོས་ལ་ཟེར་ནོ། འོ་ད་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་དམིགས་པ་ལ་ད་དེ་བློ་ངོར་འགྲུབ་དགོས་གི་ཟེར་ནོ། ཆོས་ཉིད་དེ་བློ་ངོར་འགྲུབ་དགོས་གི་ཟེར་ནོ། འགྲུབ་དགོས་ལ། བདེན་གྲུབ་བློ་ངོར་མ་བྱས་པར་བདེན་སྟོང་བློ་ངོར་མི་འགྲུབ་ཅིང་ཟེར་ནོ། འོ་ད་ཚད་མ་གིས་འགྲུབ་དགོས་ཐུག་ན་བདེན་གྲུབ་ད་བློ་ངོར་མ་ཁེགས་པར། འོ་ཡ། བདེན་སྟོང་བློ་ངོར་མི་འགྲུབ་གམ། འོ་ཡ། དེ་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་བོ་ཟེར་ནོ། འོ་ད་དེ་མ་གྲུབ་ན་ཆོས་ཉིད་བློ་ངོར་མི་འགྲུབ་གི། དེ་ཡང་དང་པོར་གཞི་ཆོས་ཅན་གཅིག་གི་སྟེང་དུ་ངེས་དགོས་པས་ཟེར་ནོ། འོ་དེ་ངེས་དགོས། ཉན་རང་ལ་ཡང་ཕྱི་ནང་གི་ཆོས་ཅན་ལ་དམིགས་ནས་དེའི་ཆོས་ཉིད་བདེན་པར་མེད་པར་དམིགས་པ་ཡོད་པར་བསྟན་ཏོ་ཟེར་ནོ། ད་འདི་གིས་དེ་བསྟན་གོ་གི། བརྟེན་པའི་ཆོས་ཀྱི་བྱེ་བྲག་གིས་ད་དེ་དབྱེ་བ་ཡོངས་སུ་བརྗོད་ཟེར་ནོ། འོ་དེ་དང་ནི། དེ་ལྟར་བྱས་ན་རང་རྒྱུད་ལ་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཞིག་ཀྱང་ཡོད་པས་ཟེར། འོ་དེ་ཡོད་གམ། རང་རྒྱུད་ལ་ཤེས་པ་བདེན་ཞེན་སྤོང་མི་ནུས་པས་མ་ཁྱབ་བོ་ཟེར་ནོ། ད་འདི་ཤེས་སོང་ན་རང་རྒྱུད་ལ་དེ་ཁོ་ན་ཉིད་ཀྱི་དོན་རྟོགས་པ་ཞིག་ཡང་ཡོད་གི་ཟེར། དེ་ཡོད་ནོ་གི་རང་རྒྱུད་ལ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པས་མ་ཁྱབ་སྟེ་ཟེར། དེས་ན་ད་ཤེས་པ་བདེན་པར་ཁས་ལེན་པའོ། འོ་རང་རྒྱུད་ཀྱི་གྲུབ་མཐའ་འདོད་གོ་ནོ་གི་སོ་སྐྱེ་ཡིན་ཟེར་གོ་ནོ་དེ་རྒྱུ་མཚན་ཡོད། རང་རྒྱུད་ལ་ཤེས་པ་ལ་བདེན་ཞེན་སྤོང་མི་ནུས་པས་མ་ཁྱབ་བོ་ཟེར། ཉན་ཐོས་ལ་ཡང་དེ་ཁོ་ན་ཉིད་རྟོགས་པ་དང་མ་རྟོགས་པ་གཉིས་སུ་ དབྱེ་དགོས་པའི་ཕྱིར། མངོན་རྟོགས་རྒྱན་དུ་ཡང་ཐེག་དམན་ལ་ཚུལ་གཉིས་གསུངས་པས་ཟེར། མངོན་རྟོགས་རྒྱན་ནང་ན་ར་ཐེག་དམན་ལ་ཚུལ་གཉིས་གསུངས་གི། འོ་ཡ། ཆོས་ཀྱི་བདག་མེད་རྟོགས་པ་དང་མ་རྟོགས་པའི་ཚུལ་གཉིས། གསུངས་པས་གཟུང་འཛིན་རྫས་ཐ་དད་དུ་བདེན་པར་འཛིན་པ་ལ་ཤེས་སྒྲིབ་ཏུ་འཇོག་མི་འཇོག་གཉིས། འོ་ཡ། གཉིས་ངེས་པར་བྱ་དགོས་སོ་ཟེར། འོ་ད་གཟུང་འཛིན་རྫས་ཐ་དད་དུ་བདེན་པར་འཛིན་པ་ལ། འོ་ད་གཟུང་འཛིན་རྫས་ཐ་དད་དུ་བདེན་པར་འཛིན་པ་དེ་ལ་ད་ཤེས་སྒྲིབ་ཏུ་འཇོག་མི་འཇོག་གི་ལུགས་གཉིས་ངེས་པར་དུ་བྱ་དགོས་གི། འོ་ཡ། དེ་རེད། ད་ཤེས་སྒྲིབ་འདི་ཅི་གོ་ནི་རེད། གཟུང་འཛིན་རྫས་ཐ་དད་དུ་བདེན་པར་འཛིན་པ་དེ་ཤེས་སྒྲིབ་ཏུ་འཇོག་མཁན་རྣལ་འབྱོར་པའི་དབུ་མ་རང་རྒྱུད་པ་རེད། འོ་ད་མི་འཇོག་ནོ། ད་གི་ག་རེ་མོ། ཅི་གོ་ནི་རེད། ཐལ་འགྱུར་བ་རེད། ད་ངེས་པར་དུ་བྱ་དགོས་གི་ཟེར་ན། གཟུང་འཛིན་རྫས་ཐ་དད་དུ་བདེན་པར་འཛིན་པ་ལ། འོ་ཡ། ཉོན་སྒྲིབ་ཏུ་མ་ཤེས་སྒྲིབ་ཏུ་འཇོག་མི་འཇོག་གཉིས་ངེས་པར་བྱ་དགོས་སོ། གལ་ཏེ་ཐེག་པ་གསུམ་གྱི་རིགས་ཐ་དད་པ་མི་རུང་ངོ་ཞེས་མི་རྩོད་ཀྱི་ཟེར། འོ་ཐེག་པ་གསུམ་གྱི་རིགས་ཐ་དད་པ་མི་རུང་ངོ་ཞེས་མི་རྩོད་ཀྱི་ཟེར། རིགས་ཇི་གསུམ་གྱི། འོ་ད་ཐེག་པ་གསུམ་གྱི་རིགས་ཐ་དད་པ་མི་རུང་ངོ་ཟེར་དེ་ཤེས་རྩོད་ཀྱི་མེད་གི། རིགས་ཇི་གསུམ་གྱི་དབྱེ་བ་མི་རུང་བར་རྩོད་པ་ཡིན་སྙམ་ནའང་མི་འཐད་དེ་ཟེར། ད་འདི་ན་རྩོད་གོ་ནོ་རིགས་ཇི་གསུམ་གྱི་དབྱེ་བ་དེ་མི་རུང་གི་ཟེར་ནས་དེ་ཤེས་རྩོད་གོ་གི་དེ་ཟེར་ན་དེ་མི་འཐད་གི། རིགས་ཇི་གསུམ་ཡིན་ཡ་དེ་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས། ཡིན་ན་རྟེན་ཆོས་སྒྲུབ་པ་ཇི་གསུམ་གྱི་ཆོས་ཉིད་ཇི་གསུམ་ཡོད། སྒྲུབ་པ་ཇི་གསུམ་ཡང་ཡོད་དེ་ཟེར། སྒྲུབ་པ་ཇི་གསུམ་པོ་ཡ། དོན་དུ་ཅི་ལོག་ནི་ཡོད་ག། ཆོས་ཉིད་གང་ཞིག་ཐེག་ཆེན་སྒྲུབ་པའི་དངོས་ཀྱི་རྟེན་གཞི་བྱེད་པ་དེ་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་ཀྱི་མཚན་ཉིད་དེ་ན། ཡིན་ན་རྟེན་ཆོས་ཀྱི་སྒྲུབ་པ་ཇི་གསུམ་གྱི་ཆོས་ཉིད་ཇི་གསུམ་ཡོད། སྒྲུབ་པ་ཇི་གསུམ་ཡང་ཡོད་དེ། སྒྲུབ་པ་ཇི་གསུམ་ཡང་ཡོད་དེ་ཡ། མི་ཡོང་གི་ང་དོན་དུ་སྤྱི་ལོ་བཟུང་འདིར་སྤྲད། ཆོས་ཉིད་ཇི་གསུམ་ཡོད། སྒྲུབ་པ་ཇི་གསུམ་ཡོད་དེ། རྩ་བ་ན་དེ་ན་བསྟན་པ་ནི་རེད་མོ། ཐེག་པ་ཡི་ནི་ཆོས་དྲུག་དང་། གཉེན་པོ་དང་ནི་སྤོང་བ་དང་། ཨོ་ཡ། སྒྲུབ་པ་ཇི་གསུམ་ཡང་ཡོད་དེ། ཚིག་མགོ་བོ་ཡོང་གི་ན་ཡོང་བ་ཡ། མི་ཡོང་གི་ཡ། གཉེན་པོའི་སྒྲུབ་པ། སྤོང་བའི་སྒྲུབ་པ། དེ་དག་ཡོངས་སུ་གཏུགས་པའི་སྒྲུབ་པ། ཤེས་རབ་རྒྱ་མཚོས་བཅས་པའི་སྒྲུབ་པ། དེ་མོ་ག་དེར་མོ། ཐོག་མ་ཉན་ཐོས་སོགས་ཐུན་མོང་མ་ཡིན་པའི་སྒྲུབ་པ། གཞན་དོན་གོ་རིམ་དུ་བྱེད་པའི་སྒྲུབ་པ། འོ་དེ་བོ་ནི་མོ། མགོ་བོ་ཚིག་མགོ་མི་ཡོང་གི། འོ་དེ་རེད། ད་འདི་གི་རིགས་ཇི་གསུམ་གྱི་དབྱེ་བ། འོ་ད་རིགས་ཇི་གསུམ་གྱི་དབྱེ་བ་མི་རུང་བར་ད་རྟེན་ཆོས་སྒྲུབ་པ་ཇི་གསུམ་གྱི་ཆོས་ཉིད་ཇི་གསུམ་ཡོད་ཟེར། སྒྲུབ་པ་ཇི་གསུམ་གྱི་ད་ཡང་དམིགས་པ་ཇི་གསུམ་དེ་ཡོད་གོ། རིགས་ཇི་གསུམ་གྱི་དབྱེ་བ་མི་རུང་བར་རྩོད་པ་ཡིན་སྙམ་ན་མི་འཐད་དེ། ཉི་ཁྲི་སྣང་བར། ཇི་སྐད་དུ་འཇམ་དཔལ་གལ་ཏེ་ཆོས་ཀྱི་དབྱིངས་གཅིག་དང་། དེ་བཞིན་ཉིད་གཅིག་དང་ཡང་དག་པའི་མཐའ་གཅིག་ཡིན་ན། དེ་ལ་ཇི་ལྟར་སྣོད་དང་སྣོད་མ་ཡིན་པར་གདགས་སོ། ཞེས་གསུངས་པ་བཞིན་ནོ་ཞེ་ན། འོ་ཡ། ཞེས་མདོ་གཞན་ལས་ཆོས་དབྱིངས་ལ་དབྱེ་བ་མེད་པས་ཐེག་ཆེན་གྱི་སྣོད་དང་སྣོད་མ་ཡིན་པར་ཇི་ལྟར་བརྟག་ཅེས་གསུངས་པ་དང་འདི་འདྲ་བས་ཟེར། ད་འདི་ན་བཤད་གོ་ནོ་འདི་ཉིད་འདྲ་གི། ཐེག་པ་ཆེ་ཆུང་གི་རིགས་ཐ་དད་པ་མི་རུང་བ་ལ་རྩོད་རྒྱུ་ཡིན་གྱི་ཟེར། འོ་ད་ཐེག་པ་ཆེ་ཆུང་གི་རིགས་ཐ་དད་པ་མི་རུང་བ་དེ་ལ་རྩོད་རྒྱུ་ཡིན་གྱི། རིགས་ཇི་གསུམ་ལ་བྱས་ན་སྣོད་དང་སྣོད་མ་ཡིན་པར་རྩོད་པ་མི་རུང་བའི་ཕྱིར་རོ་ཟེར། རིགས་ཇི་གསུམ་ལ་བྱས་ན་སྣོད་དང་སྣོད་མ་ཡིན་པར་རྩོད་པ་དེ་མི་རུང་གི། འོ་དེ་ལྟ་ད་འདི་ན་རྩོད་གོ་ནོ་ཐེག་པ་ཆེ་ཆུང་གི་རིགས་ཐ་དད་པ་མི་རུང་བ། འོ་དེ་ལ་རྩོད་གོ་གི། ཐེག་ཆེན་གྱི་སྣོད་དང་སྣོད་མ་ཡིན་པ་ཇི་ལྟར་བརྟག་ཅེས་གསུངས་པ་དང་འདི་འདྲ་བས་ཟེར། འོ་དེ་རེད། དེ་ན་ད་རིགས་13་གི་དབྱེ་བ་མི་རུང་བར་རྩོད་པ་དེ་མ་རེད། འདི་ན་རྩོད་གོ་ནོ་ཐེག་པ་གསུམ་གྱི་རིགས་ཐ་དད་པ་མི་རུང་ངོ་ཟེར་ནས། རུང་མི་རུང་དེའི་སྟེང་ན་རྩོད་གོ་གི་ཟེར། སློབ་དཔོན་ཆེན་པོ་སེང་གེ་བཟང་པོ་ཡང་འཕགས་པ་གྲོལ་སྡེ་དང་མཐུན་པར་བཞེད་དོ་གསུངས། འོ་སྐབས་འདི་ན་ད་མཐུན་གི་ཟེར་ན་འཕགས་སེང་གཉིས་ཀ། དེ་བཞིན་དུ་རྒྱུད་བླ་མ་རྩ་འགྲེལ་ལས་ཀྱང་ཉན་རང་ལ་ཆོས་ཉིད་རྟོགས་པ་དང་མ་རྟོགས་པ་གཉིས་ཀ་གསུངས་པ་ཡོད་དེ་ཟེར། འོ་ད་རྒྱུད་བླ་མ་རྩ་འགྲེལ་ན་ར་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ར་མ་རྟོགས་པ་གཉིས་ཀ་ཡོད་ཟེར་ནས་འོ་དེ་གི་གསུངས་པ་ཡོད་དེ་མང་བས་འཇིགས་ནས་རེ་ཞིག་མ་བྲིས་སོ། དེ་ལྟར་གཉིས་འོང་བ་ནི། རྟོགས་མ་རྟོགས་གཉིས་འོང་གི་ནོ་ཡིན་གྱི་ན། མངོན་རྟོགས་རྒྱན་དུ་ཉན་རང་གི་ལམ་ཤེས་པའི་ལམ་ཤེས་སྟོན་པ་ནི། ཉན་རང་གི་རིགས་ཅན་རྗེས་སུ་འཛིན་པའི་ཕྱིར་དུ་ཡིན་པས་ཟེར། འོ་ད་མངོན་རྟོགས་རྒྱན་ན་ཉན་རང་གི་ལམ་ཤེས་པའི་ལམ་ཤེས་དེ་སྟོན་གོ་ནོ་དེ་ཡིན་གྱི་ན། དེ་སྟོན་གོ་ནོ་གི་དགོས་པ་ཆི་རེད་ཟེར་ན། ད་ཉན་རང་གི་རིགས་ཅན་རྗེས་སུ་འཛིན་རྒྱུ་གི་ཆེད་དུ་རེད། ཉན་རང་གི་རིགས་ཅན་རྗེས་སུ་འཛིན་རྒྱུ་གི་ཆེད་དུ་ད་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ར་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་དེ་སྟོན་གོ་གི། མངོན་རྟོགས་རྒྱན་ན་དེ་མོ་གི་ལམ་ཤེས་གཉིས་སྟོན་གོ་ནོ་གི་རྒྱུ་མཚན་དེ་རེད། དེ་ཡིན་དང་ན་རྗེས་སུ་བཟུང་རྒྱུའི་ཐེག་དམན་ལ་ཡང་ཟབ་མོའི་སྣོད་དུ་གྱུར་མ་གྱུར་གཉིས་ཡོད་ཅིང་ཟེར། འོ་ད་རྗེས་སུ་བཟུང་རྒྱུ་གི་ཉན་རང་ལ་ཡང་ཟབ་མོ་གི་སྣོད་དུ་གྱུར་མ་གྱུར། འོ་ཡ། དེ་མོ་གཉིས་ཡོད་གི། དེ་གཉིས་ལ་ཡང་ཕྱི་མ་ཆེས་མང་བས་ཟེར། ད་སྣོད་དུ་མ་གྱུར་བ་དེ་མང་གི། ཕལ་ཆེར་དེའི་ལམ་མང་དུ་གསུངས་སོ་ཟེར། ད་མངོན་རྟོགས་རྒྱན་ནི་ད་ཕལ་ཆེ་བ་ད་དེའི་ལམ་མང་དུ་གསུངས་གི། ད་གི་ཟབ་མོ་གི་སྣོད་དུ་མ་གྱུར་བའི། འོ་ད་ཉན་རང་གི་ལམ་ར་དེ་མང་དུ་གསུངས་གི། ཐེག་ཆེན་ལ་ཐོག་མར་སེམས་ཙམ་ལ་མ་འཁྲིད་པར་དབུ་མའི་ལྟ་བ་མི་རྙེད་པ་སྣང་བ་བཞིན་དུ་ཟེར། འོ་ད་ཐེག་ཆེན་ཡིན་གྱི་ན་སྔ་ན་སེམས་ཙམ་གྱི་ལྟ་བ་ལ་མ་འཁྲིད་ལ། ད་མ་འཁྲིད་ལ་ནི་དབུ་མའི་ལྟ་བ་མི་རྙེད་པ་དེ་མོ་གི་མོ་ཡང་དབང་པོ་ཙིག་ཟིག་ཧ་ཅང་རྣོན་པོ་མ་ཡིན་པ། དབང་པོ་རྟུལ་པོ་དེ་མོ་གི། དབང་རྟུལ་གི། ཐེག་ཆེན་ལ་ཐོག་མར་སེམས་ཙམ་ལ་མ་འཁྲིད་པར། དབུ་མ་དབུ་མའི་ལྟ་བའང་གོང་མའི་རྟགས་ཟེར་ནས། འོ་ད་དབུ་མ་གི་ལྟ་བ་ལ་མ་འཁྲིད་པར་དབུ་མའི་ལྟ་བ་མི་རྙེད་པ་འོ་དེ་མོ་སྣང་གི། འོ་ཡ། ཐེག་ཆེན་རིགས་ཅན་གྱི་ནང་ན་ར་སྣང་བ་བཞིན་དུ་རང་རྒྱལ་ལ་ཡང་ཡོད་ལ་ཟེར། འོ་རང་རྒྱལ་ལ་ར་དེ་ཡོད་གི། འོ་ཡ། དེ་ནི་ཉན་ཐོས་ལ་ཡང་ཡོད་པར་མངོན་ནོ་ཟེར། འོ་ཉན་ཐོས་ལ་ར་དེ་མོ་ཡོད་གི། གཞན་ཡང་ཉི་ཁྲི་སྣང་བ་དང་བརྒྱད་སྟོང་འགྲེལ་ཆེན་གཉིས་ཀར་ཆོས་དབྱིངས་ཐེག་པ་གསུམ་གའི་རིགས་སུ་འཇོག་པའི་ཤེས་བྱེད་དུ། འཕགས་པའི་གང་ཟག་ཐམས་ཅད་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བར་གསུངས་པ་དྲངས་ལ་ཟེར། དེ་དྲངས་གོ་གི། དེ་ནི་རྡོ་རྗེ་གཅོད་པ་ལས་སངས་རྒྱས་པའི་ཆོས་དང་དེས་བསྟན་པའི་ཆོས་ཐམས་ཅད་མ་མཆིས་སོ་ཟེར། འོ་ད་སངས་རྒྱས་པའི་ཆོས་དང་དེས་བསྟན་པའི་ཆོས་ཐམས་ཅད་མ་མཆིས་སོ་ཟེར། ད་སངས་རྒྱས་པའི་ཆོས་གསུངས་དུས་སངས་རྒྱས་ཀྱི་ཡོན་ཏན་འདྲ་དེ་མོ་ཟེར་གོ་ནི་ཡིན་གྱི་རེད། འོ་ད་སངས་རྒྱས་པའི་ཆོས་དང་ཟེར། སངས་རྒྱས་པའི་ཁྱད་ཆོས། སངས་རྒྱས་ཀྱི་ཁྱད་ཆོས་ར། དེས་བསྟན་པའི་ཆོས་ཐམས་ཅད་མ་མཆིས་སོ། ཞེས་པའི་སྒྲུབ་བྱེད་དུ། འཕགས་པའི་གང་ཟག་རྣམས་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བའི་སླད་དུའོ། ཞེས་གསུངས་པའི་དོན་ནི། ཐེག་པ་ཆེ་ཆུང་གི་འཕགས་པའི་གང་ཟག་ཐམས་ཅད་ནི། ཆོས་རྣམས་དེ་ཁོ་ནར་མ་གྲུབ་པའི་དོན་དམ་འདུས་མ་བྱས་མངོན་དུ་བྱས་པས་བཞག་པའི་ཕྱིར་ཞེས་པའོ་ཟེར། འོ་ད་ཐེག་པ་ཆེ་ཆུང་གི་འཕགས་པའི་གང་ཟག་ཐམས་ཅད་ཡིན་གྱི་ན་ད། ཕྱི་ནང་གི་ཆོས་རྣམས་དེ་ཁོ་ནར་མ་གྲུབ་པའི་ད་དོན་དམ་འདུས་མ་བྱས་བཟོ་གོ། ད་མངོན་དུ་བྱས་པ། ད་མངོན་སུམ་དུ་རྟོགས་ནོ། དེའི་སྟེང་ནས་ད་བཞག་ཟིག། འཕགས་པའི་གང་ཟག་ཡོངས་སུ་རྫོགས་པ་ད། སྟོང་ཉིད་དོན་དམ་འདུས་མ་བྱས་པ། རང་བཞིན་གྱིས་གྲུབ་པའི་སྟོང་ཉིད་དོན་དམ་འདུས་མ་བྱས་པ་དེ་མངོན་སུམ་དུ་བྱས་ནོ། འོ་དེའི་སྟེང་ནས་ད་བཞག་ཟིག། འོ་འཕགས་པའི་གང་ཟག་ཐམས་ཅད་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་ཡིན་ཟེར་གོ་ནོ། ད་རྡོ་རྗེ་གཅོད་པ་ན་ར། འཕགས་པའི་གང་ཟག་རྣམས་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བའི་སླད་དུ་ཟེར་གོ་ནོ། འོ་དེ། དེ་རེད། ད་འདུས་མ་བྱས་ཀྱི་དགེ་བ་ཟེར། འདུས་བྱས་ཀྱི་དགེ་བ་ཟེར། འདི་དག་ན་ཡང་དེ་གོ་རྒྱུ་ནི་རེད། འདུས་བྱས་ཀྱི་དགེ་བ་ཟེར་གོ་དུས་ད་ཚོ་ལུས་ངག་གི་རྩོལ་བ་ཡིས་རེ་སྒྲུབ་དགོས་ནོ་གི་དགེ་བ་དེ་ཡིན་ལ་འདུས་བྱས་ཀྱི་དགེ་བ་ཟེར། ད་སྐོར་ར་བཟོ་ཕྱག་འཚལ་དགོས་ནོ་འོ་དེ་མོ་ཡིན་གྱི་ན། འདུས་མ་བྱས་ཀྱི་དགེ་བ་དེ་ཟེར་གོ་དུས་ད་ཚོ་ལུས་ངག་གི་རྩོལ་བ་ཡེ་མི་དགོས་ནོ། འོ་ཡ། ད་སྒོམ་འདྲ་དེ་མོ་ཡིན་གྱི་ན་འདུས་མ་བྱས་ཀྱི་དགེ་བ་ཟེར་ནས། ད་སྟོང་པ་ཉིད་སྒོམ་དགོས་ནོ་ར་དེ་མོ་ཡིན་གྱི་ན་འདུས་མ་བྱས་ཀྱི་དགེ་བ་ཟེར་ནས། འོ་དེ་རེད། ད་འདི་ནས་ཡིན་གྱི་ན། དོན་དམ་འདུས་མ་བྱས་ཟེར་ནས། ད་གི་དོན་དམ་ཁོ་རང་ངོ་བོ་གི་སྟེང་ན་ཡང་འདུས་བྱས་ཡང་འདུས་མ་བྱས་ཀྱི་ནང་ནས་འདུས་མ་བྱས། ད་འདུས་མ་བྱས་མངོན་དུ་བྱས་པ་གི་སྟེང་ནས་ད་བཞག་ཟིག་ཟེར་ནོ། དེའི་ཕྱིར་ལུགས་འདི་དང་མངོན་རྟོགས་རྒྱན་གཉིས་འགལ་བ་མ་ཡིན་ནོ་ཟེར། འོ། དེ་ཁས་ཡང་ཆ་ཐམས་ཅད་ནས་འགལ་ད་ནི་དེ་མོ་མ་རེད་ཟེར། མ་རེད། དེའི་ཕྱིར་ལུགས་འདི་དང་ཡང་མངོན་རྟོགས་རྒྱན་ན་ཡང་དེ་མོ་རྗེས་སུ་འཛིན་རྒྱུ་གི་ཆེད་དུ་དེ་ཁས་གསུངས་པའི་གཞུང་ནས། འོ་ཡ། དེ་ཤེས་ཡོད་གི་ཟེར། དེ་ནོ་ད་དེ་ཕྱིར་ལུགས་འདི་དང་མངོན་རྟོགས་རྒྱན་གཉིས་འགལ་བ་མ་ཡིན་ནོ་དེ་ཟེར། ད་དགོངས་པ་གཅིག་ག་གནས་གི་ཟེར་ནོ་དེ་རེད། ད་རྗེ་རིན་པོ་ཆེ་ཚང་གི་མངོན་རྟོགས་རྒྱན་གི་མཐར་ཐུག་གི་ལྟ་བ་ཐལ་འགྱུར་དུ་གནས་ནོ་འོ་དེ་གསུང་གི་ད། དེས་ན་རྒྱན་གྱི་འགྲེལ་མཛད་དེ་དག་གི་ལུགས་ལ་ཡང་ཚུལ་གཉིས་ཤེས་པར་བྱའོ་ཟེར། འོ་ད་འགྲེལ་མཛད་དེ་དག་གི་ལུགས་ལ་ཡང་ཚུལ་གཉིས་ཤེས་པར་བྱའོ་ཟེར། འོ་འདི་མོ་ད་འདིའི་གོང་ན་བཤད་གོ་ནོ། ད་ཟབ་མོ་གི་ཉན་རང་བཟོ་ཡིན་ན་ཟབ་མོ་གི་སྣོད་དུ་གྱུར་མ་གྱུར་ཡང་དེ་མོ་གི་ཚུལ་གཉིས་བཤད་གོ་ནོ། ཚུལ་གཉིས་ཤེས་པར་བྱའོ། སྤྲོས་པས་ཆོག་གོ། ཡང་ད་ཆུང་ནས།